ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཟླ་བ་འདི་གའི་ཕྱི་ཚེས་14་ཉིན་ནས་དབུ་འཛུགས་ཀྱིས་དབྱིན་ཡུལ་དུ་བཀའ་སློབ་དང་མཇལ་འཕྲད། ཆོས་འབྲེལ་སོགས་ཀྱི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་ཐད་གནས་ཚུལ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ཀུན་གླེང་ལས་རིམ་ནང་དུ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་བོད་ཁང་ཐེབས་རྩ་ཚོགས་པའི་དྲུང་ཆེ་བྱམས་པ་རྒྱལ་མཚན་ལགས་མཉམ་ཞུགས་གནང་གི་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། མཚན་བདེ་ལེགས། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱང་སྲིང་ཞུས་པའི་འདས་པའི་གཟའ་འཁོར་རིང་གི་གསར་འགྱུར་ཕྱོགས་བསྡུས་ལེ་ཚན་གཉིས་པ་དེའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་གྲོས་ཚོགས་ནང་ཆིབས་བསྒྱུར་བཀའ་སློབ་གནང་བ་དང་། དབྱིན་ཇིའི་རྒྱལ་སྲས་ཅཱལ་སི་སྟེང་ཤས་དང་མཇལ་འཕྲད་མཛད་གནང་ཡོད་པ་སོགས་ཀྱི་སྐོར་དང་། རྒྱ་ནག་གཞུང་གིས་བོད་མིའི་རྩ་བའི་ཐོབ་ཐང་ལ་སྲུང་བརྩི་བྱ་དགོས་པ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་གཞོན་པས་འབོད་སྐུལ་གནང་པའི་གནད་དོན་དང་། བོད་ནང་རང་ལུས་མེར་སྲེག་སླར་བྱུང་བར་ཐུགས་འཚབ་ཆེན་པོ་དང་བཅས་དབུས་བོད་མིའི་སྒྲིག་འཛུགས་ཀྱིས་བསྔོ་སྨོན་མཆོད་འབུལ་རྒྱ་ཆེ་མཛད་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་བོད་དང་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བ་རྒྱ་ཆེ་དང་རིང་པོ་ཡོད་པའི་དབྱིན་ཡུལ་ནང་མཛད་འཆར་དུ་མ་བསྐྱངས་པའི་སྐབས་སུ། དབྱིན་ཡུལ་གྱི་གྲོས་ཚོགས་ལ་གདན་ཞུས་ཆིབས་བསྒྱུར་བཀའ་སློབ་དང་། དབྱིན་ཡུལ་གྱི་རྒྱལ་སྲས་ཅཱལ་སི་སྟེང་ཤས་དང་མཇལ་འཕྲད་གནང་བ་སོགས་ཀྱི་མཛད་འཆར་རིམ་པ་བསྐྱངས་གནང་འདུག་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་འདིའི་དབྱིན་ཡུལ་ནང་གི་ཉིན་གྲངས་10འི་ཆིབས་བསྒྱུར་གྱི་སྐབས་སུ། I think the ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ན་གཞོན་འདུ་འཛོམས་ཐོག་བཀའ་སློབ་སྩལ་གནང་མཛད་པ་དང་། དབྱིན་ཡུལ་གྱི་གྲོས་ཚོགས་དང་མང་ཚོགས་ཐོག་བཀའ་སློབ་དང་། ཆོས་འབྲེལ་གྱི་མཛད་འཆར་བསྐྱངས་པ་དང་། གསར་འགོད་པའི་བཅར་འདྲིར་དང་ལེན་གནང་བ་སོགས་ཆོས་སྲིད་ཀྱི་མཛད་པ་རླབས་པོ་ཆེ་མང་པོ་ཞིག་བསྐྱངས་ཡོད་པ་དང་ཕྱོགས་མཚུངས་གནད་ཡོད་མི་སྣ་མང་པོ་ཞིག་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ཁེ་ཉིན་ཕྱི་ཚེས་20འི་ཉིན་མགོན་པོ་གང་ཉིད་ཀྱིས་དབྱིན་ཡུལ་གྱི་རྒྱལ་སྲས་ཆཱལ་སི་དང་ཁོང་གི་ལྕམ་ཁ་མི་ལི་ལྷན་རྒྱལ་སྲས་མཆོག་གི་གཟིམ་ཤག་Clarence House་ནང་ཆུ་ཚོད་1་ལྷག་གི་རིང་སྐུ་ལྷོད་ལྷོད་གནང་སྟེ་མཇལ་འཕྲད་གནང་ཡོད་འདུག་མཇལ་འཕྲད་དེ་ནི་གྲོགས་པོ་རྙིང་པ་དང་སྐྱེས་བུ་བཟང་པོ་ཞིག་སླར་ཡང་ཞལ་འཛོམས་བྱུང་བ་ཞིག་ཡིན་ཞེས་མགོན་པོ་གང་ཉིད་ཀྱིས་རྗེས་སུ་གསར་འགོད་པར་བཀའ་གནང་འདུག། Now here, this gentleman, right from the beginning, I say, I felt གོང་ས་མཆོག་གིས་རྒྱལ་སྲས་ཆཱལ་སི་ལ་ཐོག་མར་མཇལ་འཕྲད་བྱུང་བ་ནས་བཟུང་ཧ་ཅང་ཐུགས་ཉེ་བའི་གྲོགས་པོ་ལེགས་ཤོས་སུ་ངོས་འཛིན་གནང་གི་ཡོད་ཅེས་བཀའ་གནང་བཞག། བཀའ་གནང་བ་ལྟར་གོང་ས་མཆོག་དང་རྒྱལ་སྲས་ཆཱལ་སི་དང་ལྕམ་ཁ་མི་ལི་བཅས་རྣམ་པ་གསུམ་གྱི་མཇལ་འཕྲད་གྲོས་མོལ་གྱི་རྗེས་སུ་གཟིམ་ཁང་གི་ཕྱི་ལོགས་ཀྱི་མེ་ཏོག་ལྡུམ་རའི་ནང་ཕྱག་དམ་པོར་འཇུ་གནང་མཛད་དེ། ད་ནས་མི་ལོ་4འི་སྔོན་ལ་མགོན་པོ་གང་ཉིད་དེར་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་འདེབས་འཛུགས་རབ་གནས་མཛད་པའི་ལྗོན་ཤིང་དེར་ཐུགས་དགྱེས་ཚོར་ཆེན་པོས་གཟིགས་ཞིབ་གནང་སྟེ་ཆིབས་ཞལ་བསྒྱུར་ཡོད་པ་རེད། དབྱིན་ཇིའི་རྒྱལ་སྲས་ཆཱལ་སི་ནི་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧ་ཅང་གུས་བརྩི་ཆེ་ཞིང་། བོད་དང་བོད་མིའི་བདེ་རྩར་ཁ་ཞེ་གཉིས་མེད་ཀྱི་སྒོ་ནས་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་པ་རེད། རྒྱལ་སྲས་མཆོག་གིས་ལོ་ལྟར་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་སྐལ་བཟང་ཉིན་མོར་ས་གནས་སུ་ཡོད་པའི་བོད་མིའི་སྐུ་ཚབ་གདན་ཞུས་ཀྱི་ཐོག་ལ་གལ་ཆེའི་མི་སྣར་སྣེ་ལེན་གནང་སྟེ་དགའ་སྟོན་གནང་གི་ཡོད་པ་དང་། དེ་སྔ་ཕྱི་ལོ་2008་ཀྱི་ལོར་རྒྱ་ནག་ཏུ་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོར་ཁོང་གདན་ཞུས་བྱས་ཡོད་ན་ཡང་ཆིབས་བསྒྱུར་མ་གནང་བར། རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་པ་གནང་ཡོད་པ་རེད། དེ་བཞིན་ཕྱི་ལོ་2003་གྱི་ལོར་རྒྱལ་སྲས་མཆོག་གིས་རྒྱ་གར་རྒྱལ་སར་ཡོད་པའི་བསམ་ཡས་གླིང་བོད་མིའི་གཞིས་ཆགས་སུ་ཆེད་ཕེབས་གནང་སྟེ། ཁོང་གི་ཐེབས་རྩའི་རོགས་སྐྱོར་གྱི་འོག་ལས་རིགས་འདྲ་མིན་ཐོག་ཁྱད་ལས་པའི་སློབ་སྦྱོང་ཐོབ་པ་བོད་མི་ན་གཞོན་ལྔའི་ལག་རྩལ་ལ་གཟིགས་ཞིབ་གནང་པ་སོགས་བོད་མིར་ཧ་ཅང་བཀའ་དྲིན་ཆེ་བའི་གྲགས་ཅན་རྒྱལ་སྲས་ཤིག་ཡིན་པ་རེད། ཡང་ད་རེས་གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་མཛད་འཆར་བསྐྱངས་པ་དང་དུས་མཉམ་འཁེལ་བ་འབར་མའི་དམངས་གཙོ་དོན་གཉེར་བའི་འགོ་ཁྲིད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་མཁན་ཕྱག་སྦྲེལ་ཡིན་པ་ལྕམ་ཨང་སང་སུའུ་ཅི་ལྷན་འདི་ཟླའི་ཚེས་19འི་ཉིན་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་དེ་ནི་ཁོང་རྣམ་པ་གཉིས་དབར་གྱི་མཇལ་འཕྲད་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཧ་ཅང་ཐུགས་དགྱེས་ཚོར་ཆེ་བའི་ཆུ་ཚོད་ཕྱེད་ཀའི་ནང་མོལ་གྱི་མཇལ་འཕྲད་དེའི་སྐབས་སུ། མགོན་པོ་གང་ཉིད་ཀྱིས་ལྕམ་ཨང་སང་སུའུ་ཅི་ལ་མཇལ་དར་དང་། སྟོན་པ་ཐུགས་རྗེ་ཅན་གྱི་སྐུ་བརྙན་ཞིག་ཕྱག་རྟགས་སུ་གསོལ་སྩལ་གནང་ཡོད་པ་དང་། དུས་མཚུངས་གང་ཉིད་ཀྱིས་ལྕམ་དེའི་བློ་སྟོབས་ལ་ཡི་རངས་བསྔགས་བརྗོད་མཛད་པ་དང་། དེ་བཞིན་ལྕམ་དེ་ཡིས་འགྲོ་བ་མིར་ཞབས་འདེགས་རླབས་པོ་ཆེ་ཞུ་རྒྱུ་ཡིན་པར་གང་ཉིད་ཀྱིས་ཡིད་ཆེས་གནང་གི་ཡོད་ཅེས་སོགས་བཀའ་གནང་ཡོད་འདུག། ལྕམ་ཨང་སང་སུའུ་ཅི་ནི་འདས་པའི་མི་ལོ་24འི་རིང་རང་ཡུལ་ནང་ཁང་བཙོན་དུ་སྡོད་དགོས་བྱུང་བའི་རྗེས་སུ། ད་རེས་ཕྱི་རྒྱལ་ཁག་ཏུ་འཚམས་འདྲི་གཟིགས་སྐོར་ཕེབས་པ་ཐོག་མ་དེ་ཡིན་པ་རེད། འདས་པའི་ལོ་མང་རིང་གོང་ས་མཆོག་གིས་ལྕམ་དེ་གློད་གྲོལ་ཐུབ་ཆེད་དུ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་མཁན་གཞན་དང་ལྷན་འབོད་སྐུལ་རབ་དང་རིམ་པ་མཛད་ཡོད་པ་མ་ཟད། ཕྱི་ལོ་2010འི་ལོར་ལྕམ་དེ་བཟང་བཙོན་ནས་གློད་གྲོལ་ཐོབ་པའི་སྐབས་སུ་དགའ་བསུའི་གསུང་འཕྲིན་སྩལ་གནང་མཛད་ཡོད་པ་རེད། ད་རེས་གོང་ས་མཆོག་གིས་ལྕམ་ཨང་སང་སུའུ་ཅི་དང་མཇལ་འཕྲད་གནང་བའི་ཉིན་མོ་དེ་ནི་ལྕམ་དེ་དགུང་གྲངས་67ལ་ཕེབས་པའི་སྐྱེས་སྐར་གྱི་ཉིན་མོ་དེ་ཡང་ཡིན་པ་རེད། རེས་གཟའ་ལྷག་པའི་ཉིན་སླར་ཡང་བོད་ནང་བོད་མི་ན་གཞོན་གཉིས་ཀྱིས་རྒྱ་ནག་གཞུང་ལ་དགོས་འདུན་གསལ་པོར་བཏོན་ནས་རང་ལུས་མེར་སྲེག་བཏང་པའི་རྗེས་སུ། དགུང་ལོ་24ཙམ་ཡིན་པ་བསྟན་འཛིན་མཁས་གྲུབ་ལགས་མེ་ལྕེའི་ནང་སྐུ་ཚེ་མ་ཟིན་པ་དང་། དགུང་ལོ་22ཙམ་ཡིན་པ་ངག་དབང་ནོར་འཕེལ་ལགས་ཟི་ལིང་དུ་སྨན་བཅོས་ལ་གདན་འདྲེན་ཞུ་ཐུབ་པའི་རྗེས་ཀྱི་གནས་ཚུལ། རྒྱ་གར་ནས་གནས་ཚུལ་མཁོ་སྤྲོད་པ་སེ་ར་བྱེས་ཀྱི་སྐུ་ཞབས་བློ་བཟང་སངས་རྒྱས་ལགས་ཀྱིས་ངོ་སྤྲོད་གནང་བར། བསྟན་འཛིན་མཁས་གྲུབ་སྐུ་གྲོངས་ནས་སྐུ་ཕུང་དེ་ཞལ་དཀར་དགོན་པ་ལ་ཁུར་བྱས་གྲྭ་པ་དེ་ཚོ་གདན་འདྲེན་ཞུས་བྱས། གདན་འདྲེན་ཞུས་ནས་དགོན་པའི་གི་དེ་ནས་འདི་གཙུག་ལག་ཁང་ནང་བཞག་ནས་སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་ཡོད་རེད། དེ་འདྲ་ལ་བཞག་དེ་ནས་ད་ལྟ་འདི་དགོང་དག་འདྲ་ཁ་ཅིག་དེ་ནས་ཁོ་ཚོ་གི་མཆོད་མེ་མི་ནི་སྟོང་ཚོ་མང་པོ་དེ་འདྲ་ཕུལ་ཡ་རེད། གྲྭ་མང་དེ་ཚོ་གི་དེ་ནས་སྨོན་ལམ་གསུང་དང་གསུང་བཞིན་པ་རེད། འདི་ལ་སོ་རྒྱ་མི་གི་བཀའ་འགུག་མ་བགྱིས་ན་སྐུ་ཕུང་དེ་ཉི་མ་གསུམ་ལ་བཞུགས་ཡ་རེད། དེ་ཉི་མ་གསུམ་སོང་ནས་དེ་ནས་མེ་ལ་གཏོང་ཡ་རེད། རྨས་སྐྱོན་ཚབས་ཆེན་ཕོག་པའི་ངག་དབང་ནོར་འཕེལ་ལགས་ཀྱིས་ཁོང་རྒྱ་མིའི་ལག་ཏུ་མ་ཤོར་བ་དགོས་པ་གསུངས་འདུག་ངག་དབང་ནོར་འཕེལ་ཡར་དགོན་པ་ནང་ལ་ཁུར་འདུག་ད་ལམ་ཁ་ནས་ཁོ་ད་ཕར་ཤི་འགྲོ་ནས་ཡག་རེད། དེ་མེ་དགྲ་གཏོང་ཤོག་དེ་ནས་རྒྱ་མིའི་ལག་པ་བཞག་མ་ཡོད། དེ་འདྲ་ལབ་འདུག་དེ་ནས་ཁོ་རང་ཏོག་ཙམ་ཁ་གྲག་འོང་། ཏོག་ཙམ་བཞུགས་ནས་དེ་ནས་ཡང་ཁ་གྲག་ཡང་ཁ་གྲག་འོང་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ད་གང་ཁོང་གསུང་ཡང་དེ་རེད་འདུག་ལགས་སོ། རིང་མིན་སྨན་བཅོས་སླད་ཟི་ལིང་གི་དམག་སྒར་དུ་བསྣམས་འདུག་རྫ་སྟོད་སྨན་ཁང་ནང་ཁུར་ནས་དེ་ནས་གྲྭ་པ་དེ་ཚོ་གི་སྨན་ཁང་ནང་ལ་བཞག་མི་འདུག་དེ་ནས་རྒྱ་མིའི་ཉེན་རྟོག་པ་ལག་པ་ཤོར་འགྲོ་བསམ་ཁོང་ཚོ་ཡར་དགོན་པ་ནང་ལ་ད་རུང་གདན་འདྲེན་ཞུས་ཤག་དགོན་པ་ནང་ལ་གདན་འདྲེན་ཞུས་ཚར་ནས་ཆུ་ཚོད་ཁ་ཤས་རྗེས་ནས་དེ་ནས་ཉེན་རྟོག་པ་སླེབས་ཤག་ཉེན་རྟོག་པ་སླེབས་ནས་ཉེན་རྟོག་པ་དེ་ཚོ་གིས་དེ་ནས་ངག་དབང་ནོར་འཕེལ་དེ་ནས་ཁོང་ཚོ་སྨན་བཅོས་དེ་ཚོ་བྱས་ཡོང་ཚུར་སྤྲད་དགོས་ལབ་ཟེར། ཡིན་ན་ཡང་གྲྭ་པ་དེ་ཚོ་གིས་སྤྲད་མི་འདུག་གྲྭ་པ་དེ་ཚོ་མ་སྤྲད་ནས་དེ་ནས་ཁོ་རང་ཡིན་ན་ཡང་སྐད་རྒྱག་ཡ་ལ་ཁོ་རྒྱ་མིའི་ལག་པ་བཞག་མ་བཞག་དེ་ནས་ལབ་གི་འདུག་ལབ་གི་འདུག་ལབ་གི་འདུག་དེ་ནས་མཐའ་མ་དེ་དགོན་པའི་གི་ལས་སྣེ་དང་ཉེན་རྟོག་པ་དེ་ཚོ་གྲོས་བསྡུར་བྱས་ནས་ངག་དབང་ནོར་འཕེལ་སྨན་ཁང་ནང་ལ་ཁུར་རྒྱུ་བྱས། དེ་རོགས་པ་དང་ནད་གཡོག་གྲྭ་པ་གཉིས་མངགས་རྒྱུ་བྱས། མཐའ་མ་ཐག་གཅོད་འདྲ་བོ་དེ་བྱས་ནས་དེ་ནས་ཟི་ལིང་གི་སྨན་ཁང་ནང་ལ་ཁུར་ཤག་དགོས་འདུན་གསལ་པོར་བཏོན་ནས་བོད་ནང་གི་བོད་མིས་རང་ལུས་མེར་སྲེག་གི་ལས་འགུལ་ཚབས་ཆེན་ལ་ཞུགས་པའི་སྐབས་འདིར་རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་ཉན་ཞིབ་མེད་ཁར་ཁ་འདྲི་འདྲ་མིན་བྱས་ཏེ་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་གཞོན་པ་ཨ་རི་གཞུང་གི་བོད་དོན་ཐོག་གི་དམིགས་བསལ་འབྲེལ་མཐུད་པ་ལྕམ་མཱ་རི་ཨོ་ཊ་རི་ཡོ་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་དམིགས་བསལ་བཀའ་འདྲི་དང་ལེན་སྐབས། རྒྱ་ནག་གཞུང་གིས་བོད་མིའི་ཐོག་གི་སྲིད་བྱུས་ལ་བསྒྱུར་བཅོས་གཏང་དགོས་པ་དང་། རྒྱ་ནག་གཞུང་གིས་བོད་མིའི་རྩ་བའི་ཐོབ་ཐང་ལ་སྲུང་བརྩི་བྱེད་དགོས་པའི་འབོད་སྐུལ་གནང་འདུག Clearly, the self-immolations that we are seeing are not only ང་ཚོས་མཐོང་བཞིན་པའི་རང་གི་ལུས་མེར་སྲེག་བཏང་ཡ་དེ་ཚོ་ནི་ཨ་ཆད་འུ་ཐུག་པའི་བྱ་སྤྱོད་གཅིག་པོ་མ་རེད། དེ་ཚོ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་ཤུགས་ཆེ་བར་འགྲོ་བ་དང་། དགོན་སྡེ་ཁག་གི་ཐོག་ལ་དམ་དྲག་ཇེ་ཆེར་བཏང་བ་དང་། དེ་བཞིན་སོ་སོའི་མི་ཚེ་སྤེལ་སྟངས་ཀྱི་ཐོག་ལ་སྟངས་འཛིན་དམ་དྲག་ཇེ་ཆེར་གཏོང་བཞིན་པ་བཅས་ལ་ཡིད་ཐང་ཆད་པ་དང་། འུ་ཐུག་པ་ལ་བརྟེན་ནས་བྱས་པ་ཁག་ཆགས་ཀྱི་ཡོད་པ་དེ་གསལ་པོ་རེད། There have been 39 self-immolations. Now there are two more that we also hear about today. ད་བར་རང་ལུས་མེར་སྲེག་གཏོང་མཁན་39བྱུང་བ་དང་། དེ་རིང་ཡང་བསྐྱར་གཉིས་འཕར་མ་བྱུང་བ་གོ་ཐོས་བྱུང་། ང་ཚོས་ཡིད་ཆེས་བྱེད་ཡ་ལ་དོན་རྐྱེན་དེ་ཚོ་ནི་ཧ་ཅང་སེམས་སྐྱོ་པོ་ཡིན་པ་གཅིག་པོ་མིན་པར། དེ་ཚོ་ནི་བོད་མི་ཚོས་སོ་སོའི་ཐོག་དམ་དྲག་ཇེ་ཆེར་གཏོང་བཞིན་པར་ལན་འདེབས་བྱེད་པའི་ཐབས་ལམ་ཞིག་ཏུ་གྱུར་ཤག་དམ་དྲག་དེ་རིགས་བྱས་པའི་སྐོར་ཀིརྟི་དགོན་པའི་ཐོག་ཡག་ཤོས་ཤེས་རྟོགས་ཡོད་རེད། ཡིན་ན་ཡང་བོད་པའི་འདུས་སྡེ་ཚང་མའི་ཐོག་དམ་དྲག་ཇེ་ཆེར་འགྲོ་གི་ཡོད་རེད། Communities. We are seeing increased Chinese officials being in ང་ཚོས་མཐོང་ཡ་ལ་དགོན་སྡེ་ཁག་གི་ནང་རྒྱ་ནག་གི་གཞུང་འབྲེལ་མི་སྣ་མང་དུ་འགྲོ་བ་དང་། དེ་བཞིན་རང་དབང་ཐོག་དམ་དྲག་དང་སྟངས་འཛིན་བྱེད་རྒྱུ་ཤུགས་ཆེ་བར་འགྲོ་གི་ཡོད་པ་མཐོང་གི་འདུག་རྒྱ་ནག་གི་ངོས་ནས་དཀའ་ངལ་ལ་དོན་དམ་པའི་གྲུབ་འབྲས་ཐོན་པའི་གདོང་ལེན་མ་བྱས་པར་དམ་དྲག་ཇེ་ཆེར་གཏོང་གི་འདུག Would be productive. Some of my staff have traveled into the eastern part of Tibet. ངའི་ལས་བྱེད་འགའ་ཤས་ཤིག་བོད་ཤར་ཕྱོགས་ལ་ཕྱིན་པ་རེད། ཁོ་ཚོས་དགེ་འདུན་པ་དང་ཐུག་འཕྲད་བྱས་ཏེ་གནད་དོན་འགའ་ཤས་ཐོག་གླེང་སློང་བྱས་ཡོད་རེད། རང་ལུས་མེར་སྲེག་གཏོང་མཁན་དེ་ཚོ་ནི་ཆབ་འབངས་གཞན་དང་མི་འདྲ་བ་གང་ཡང་མིན་པ་དེ་གསལ་པོ་རེད། མི་དེ་ཚོས་རྒྱུན་ལྡན་མ་ཡིན་པའི་ལས་ཀ་གང་ཡང་བྱེད་ཀྱི་ཡོད་མ་རེད། ཁོང་ཚོ་ནི་དངོས་འབྲེལ་སོ་སོའི་ཆོས་དང་རིག་གཞུང་ཉམས་ལེན་བྱས་ཏེ་དགོན་པའི་ནང་མི་ཚེ་སྐྱེལ་མཁན་ཤ་སྟག་རེད། བྱས་ཙང་ཁོ་ཚོས་སོ་སོའི་ཐོག་དམ་དྲག་བྱེད་ཆེད་བྱས་པ་ཚོར་ཡག་དེ་ཚོ་དང་དྲག་གནོན་བྱེད་ཤུགས་ཆེ་བ་འགྲོ་བཞིན་པ་བཅས་ལ་སོ་སོས་ལན་འདེབས་ཐུབ་པ་གཅིག་ཡོད་པ་དེ་ནི་ལག་ཆད་འུ་ཐུག་པའི་བྱ་སྤྱོད་དེ་ཚོ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་རེད། To take on these acts of desperation. བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འཚབ་ཆེན་པོའི་ཐོག་རིང་མིན་རྒྱ་ནག་དང་ཆིང་ཧའེ་ཁུལ་དུ་ཕེབས་འཆར་ཡོད་པའི་ཌེན་མཱག་གི་གྲོས་ཚོགས་ཚོགས་མིར་རྒྱ་ནག་གིས་བོད་ནང་རང་དབང་ཅན་གྱི་གནས་ཚུལ་ཞིབ་དཔྱོད་པ་གཏོང་རྒྱུར་གནོན་ཤུགས་གནང་པའི་འབོད་སྐུལ་དང་འབྲེལ། རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་ཉན་ཞིབ་བྱ་བའི་རེ་སྐུལ་སླར་གནང་སྟེ་བསྔོ་སྨོན་མཆོད་འབུལ་100་གནང་པ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ནང་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་པར་བརྟེན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་ཚོགས་འདུག། གཟའ་ལྷག་པའི་ཉིན་ཚོགས་མགོན་དུ་ཀིརྟི་དགོན་པའི་དབུ་བླ་ཀིརྟི་རིན་པོ་ཆེ་དབུ་བཞུགས་གནང་བའི་སྨོན་ལམ་ཐོག་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་ཕེབས་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རང་ལུས་མེར་སྲེག་གི་གནད་དོན་ཐད་རྒྱ་ནག་གཞུང་ལ་ཞུ་རྒྱུ་གཙོ་བོ་ནི། བོད་ནང་གི་བོད་མིའི་དཀའ་སྡུག་འཕྲལ་དུ་སེལ་དགོས་པ་དང་། བོད་ཀྱི་དཀའ་རྙོག་ཞི་བའི་ངང་སེལ་དགོས་ཅེས་འབོད་སྐུལ་ཞུས་ཡོད་ཅིང་། དེ་བཞིན་བཀའ་ཤག་གི་གཏམ་བཤད་ནང་། བོད་ནང་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་དྲག་གནོན་གྱི་སྲིད་བྱུས་ལ་བརྟེན་ནས་རང་ལུས་མེར་སྲེག་གི་གནས་ཚུལ་མུ་མཐུད་ཐོན་བཞིན་འདུག་པས། ང་ཚོར་ཧ་ཅང་སེམས་འཚབ་ཡོད་ཅེས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་གསུངས་འདུག། གོང་དུ་སྙན་སེང་ཞུས་པའི་གི་ད་སྐུ་ལུས་མེར་སྲེག་གནང་མཁན་ཚོ་རེད། འདི་ནང་བཞིན་གྱི་རྒྱ་ནག་གཞུང་གི་དམ་དྲག་འོག་ལ་འདས་གྲོངས་ཕྱིན་པ། བཙོན་ཁང་ནང་ལ་དཀའ་སྡུག་མྱོང་བཞིན་པ། དེ་ག་ཙམ་མ་ཡིན་པར་ད་ལྟ་དུས་རྒྱུན་དུ་ནས་རྒྱ་མི་གི་དྲག་རྩུབ་ཀྱི་དབང་གི་འོག་ལ་དངངས་སྐྲག་ཆེན་པོ་ཐོག་ནས་ལྷག་བཞག་པའི་དེ་བོད་མི་ཚང་མ་ལ་ང་ཚོས་ཀྱི་གདུང་སེམས་མཉམ་སྐྱེད་ཞུ་འདོད་དང་། རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྨོན་ལམ་འཚོགས་བཞིན་པའི་སྐབས་སུ། ཡང་བསྐྱར་ཁྲིན་ཏུ་རྫ་སྟོད་ནས་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཤེས་རྟོགས་བྱུང་སྟབས། བཀའ་བློན་ནས་སྙན་སེང་བསྒྲོན་པ་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་སྨོན་ལམ་དུ་ཕེབས་མཁན་རྣམས་ལ་བསྙེན་བཀུར་གསོལ་ཇ་དང་དགེ་བཙུན་སྔགས་གསུམ་ལ་སྐུ་འགྱེད་ཧིན་སྒོར་50་རེ་ཕུལ་ཡོད་འདུག། བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ད་ལྟ་ཨོ་སི་ཀྲེ་ལི་ཡར་བོད་དོན་རྒྱབ་སྐྱོར་ཚོགས་ཁག་དང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་པ་གསར་འགོད་པ་སོགས་དང་མཇལ་འཕྲད་ཀྱི་མཛད་འཆར་དང་བཅས་ཨོ་སི་ཀྲེ་ལི་ཡར་ཕེབས་བཞིན་ཡོད་འདུག། གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ནང་བཟོ་ལས་ཡར་རྒྱས་ལྡན་པའི་རྒྱལ་ཁབ་20འི་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་སྐབས་ཡུ་རོབ་ཀྱི་དཔལ་འབྱོར་གྲོས་གཞི་གཙོ་བོ་ཆགས་པའི་སྐོར་ཞིག་གཟིགས་རོགས་གནང་། གླིང་ཆེན་བྱང་ཨ་མི་རི་ཀའི་ལྷོར་ཡོད་པའི་མེག་སི་ཀོའི་གྲོང་ཁྱེར་ལོས་ཁ་བོས་ནང་དུ་བཟོ་ལས་ཡར་རྒྱས་ལྡན་པའི་རྒྱལ་ཁབ་20འི་མཐུན་ཚོགས་ཀྱི་འདི་ལོའི་ཚོགས་ཆེན་རེས་གཟའ་ཟླ་བའི་ཉིན་དབུ་འཛུགས་སྐབས། མེག་སི་ཀོའི་སྲིད་འཛིན་ཧྥི་ལི་པེ་ཁལ་ཌི་རོན་གྱིས་དབུ་འབྱེད་གསུང་བཤད་གནང་སྟེ། འཛམ་གླིང་གི་འགོ་ཁྲིད་དེ་རྣམས་ཀྱིས་གླིང་ཆེན་ཡུ་རོབ་བློས་འགེལ་ཐུབ་པ་སྲ་བརྟན་ཧྲིལ་པོ་ཡོང་བ་བྱ་བར་གཏམ་བཤད་ནང་སྐུལ་ལྕག་བརྒྱབ་སྟེ་འགོ་འཛུགས་ཡོད་པ་རེད། Nuestros pueblos representan ཚོགས་འདུའི་དུས་སྐབས་སུ་ཡུ་རོབ་གྷི་རིས་ནང་དུ་དངུལ་ཡུ་རོ་གླིང་ནང་གནས་པར་མོས་པ་བྱེད་མཁན་གྱི་སྲིད་གཞུང་ཚོགས་པར་འོས་ཤོག་ཐོབ་པའི་རྗེས་སུ་བློ་འཚབ་གཅིག་སྐབས་ཅིག་མེད་པ་ཆགས་ཀྱང་། སྤེན་གྱི་དུས་ཚད་འཁོར་མཚམས་ལ་བུ་ལོན་འཇལ་མ་ཐུབ་པར་ད་ཆ་སྤེན་མགོ་མ་ལུས་པའི་སླད་བསླུ་ཐབས་ལ་འབོར་ཆེན་གྱི་རོགས་རམ་གཏོང་དགོས་པའི་གནས་ཚུལ་ཐོན་པའི་ཁྲོད་དུ། གླིང་ཆེན་ཡུ་རོབ་ཀྱི་དཔལ་འབྱོར་དཀའ་རྙོག་དང་ཡུ་རོབ་ཀྱི་རྙོག་དྲ་དེས་འཛམ་གླིང་གི་ས་ཁུལ་དང་སྲིད་གཞུང་གཞན་ཚོར་གནོད་སྐྱོན་ཅི་འདྲ་ཡོང་ཉེན་གྱི་བློ་འཚབ་ཚོགས་འདུའི་ཐོག་ལྷང་ངེར་ཚོར་རྒྱུར་གྲོས་གཞི་གཙོ་བོ་ཡུ་རོབ་ཀྱི་དཔལ་འབྱོར་གནས་སྟངས་དང་འབྲེལ་བ་ཁག་ཅིག་བྱུང་ཡོད་པ་རེད། ཡུ་རོབ་གླིང་གི་དཔལ་འབྱོར་སྟོབས་ཆེ་ཤོས་འཇར་མ་ནི་ཡིས་བསྲི་ཚགས་ཀྱི་ཐབས་ཇུས་ལ་བརྟེན་རྒྱུའི་མོས་ཆོད་དང་། ཡང་ཧྥ་རན་སིའི་སྲིད་འཛིན་གསར་པ་ཧྥ་རན་སུའེ་ཨོ་ལན་སོགས་པས་དཔལ་འབྱོར་འཕེལ་རྒྱས་ཉམས་པ་དེ་སླར་གསོ་བྱེད་པར་གཞུང་གྲོན་བསྲི་ཚགས་བྱ་རྒྱུའི་ཚབ་ལ་གཏོང་ཕོད་ཆེ་བ་བྱ་དགོས་པའི་སྲིད་ཇུས་ལ་བློ་ཁ་ཕྱོགས་པ་སོགས་ཀྱིས་ཡུ་རོབ་གླིང་གི་ཚོགས་མི་སྲིད་གཞུང་ཚོའི་བར་ཐབས་ལམ་གྱི་སྲིད་ཇུས་ཐད་བློ་ཁ་མི་མཐུན་པའི་གནས་སྟངས་དེ་ཡང་མངོན་གསལ་བྱུང་བ་དང་། རེས་གཟའ་མིག་དམར་ཉིན་ཚོགས་ཆེན་གྱི་མཇུག་བསྡོམས་བསྒྲགས་གཏམ་ནང་། ཡུ་རོབ་ཀྱི་གནས་སྟངས་ནས་བྱུང་བའི་ཉེན་ཁའི་ཁ་གཏད་དུ་དཔལ་འབྱོར་འཕེལ་རྒྱས་གཏོང་རྒྱུ་དང་ལྷག་པར་ཚོང་ལས་བསྐྲུན་རྒྱུའི་སྲིད་ཇུས་ལས་འཆར་རྒྱབ་ཏུ་འགོ་ཁྲིད་ཚང་མ་གཅིག་ཏུ་སྒྲིལ་བར་སྒྲོག་པ་དང་། སའུ་ཏི་ཨ་རེ་བི་ཡ་ཕྱར་གྲུ་མཉམ་འདེགས་བྱས་པར་ཁོང་ཚོའི་རྡོ་སྣུམ་གཏེར་ཁ་ནས་སྣུམ་འདོན་ཤུགས་ཆེ་རུ་བཏང་ནས་རྡོ་སྣུམ་གྱི་གོང་ལ་འཕར་ཆ་མི་ཡོང་བ་བྱ་རྒྱུའི་ཁས་ལེན་དམ་བཅའ་བྱས་ཁར། རྒྱ་ནག་གིས་རྒྱ་མིའི་དངུལ་ལོར་གྱི་འཛའ་ཐང་རྐང་བཙུགས་ནས་དམའ་པོར་འཇོག་ཐབས་ཀྱི་སྲིད་ཇུས་ལ་འགྱུར་ལྡོག་བྱེད་རྒྱུ་བྱས་པར་བསྔགས་བརྗོད་བསྒྲགས་གཏམ་ནང་ཐོན་ཡོད་པ་རེད། འཇར་མ་ནིའི་སྲིད་བློན་ཨང་ཀེ་ལ་མར་ཁེལ་དང་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཏའོ་གཉིས་ཚོགས་འདུའི་ཟུར་ལ་ཐུག་འཕྲད་བྱས་ཡོད་ཀྱང་ཚོགས་འདུའི་ནང་དོན་བྱེ་བྲག་བྱས་མེད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མས་བསྲི་ཚགས་ཀྱི་སྲིད་ཇུས་ཚབ་ཏུ་དུས་ཡུན་ཐུང་ངུའི་འཕེལ་རྒྱས་སྲིད་ཇུས་འཛིན་དགོས་པའི་སྐུལ་མ་དང་བཅས་ཡུ་རོབ་ཀྱི་འགོ་ཁྲིད་ཚོས་དཀའ་རྙོག་ལེགས་པར་སེལ་བར་ཚུལ་ལྡན་ཐབས་ལམ་རྙེད་པའི་གདེང་ཚོད་ཡོད་པ་གསུངས་ཡོད་པ་རེད། འོན་ཀྱང་དབྱེ་ཞིབ་པ་ཁག་ཅིག་གིས་དགག་པ་བྱས་ཏེ་ད་རེས་ཀྱང་གཏམ་བཤད་ཁག་རྒྱུན་སྲོལ་ཙམ་མ་གཏོགས་ལས་དོན་བསྐྱངས་དོན་ལ་དུས་བཀག་འཆར་གཞི་ལྡན་པ་སོགས་མེད་པའི་སྐྱོན་བརྗོད་བྱས་ཁར། དབྱིན་ཇིའི་སྲིད་བློན་སྐུ་ཞབས་ཁེ་མ་རོན་གྱིས་ཚོགས་ཆེན་དེ་ལས་འཛམ་གླིང་དཔལ་འབྱོར་ལ་དཀའ་ཉེན་འཕྲད་གཞིའི་ཉེན་ཁ་ཇེ་ཆེར་འགྲོ་བ་ཁག་ཅིག་འགོག་ཐུབ་པ་བྱུང་བའི་བཟང་ཕྱོགས་ཀྱི་ཐུགས་སྣང་བསྟན་པ་དང་། I do believe this summit did successfully stop some of the growing risks. དེ་བཞིན་ཧྥ་རན་སིའི་སྲིད་འཛིན་ཧྥ་རན་སོ་ཨོ་ལན་གྱིས་ཀྱང་དཀའ་ཉེན་གདོང་ལེན་བྱ་རྒྱུ་མང་པོ་ལུས་ཀྱང་མདུན་སྐྱོད་ཅིག་མངོན་པའི་གཏམ་བརྗོད་གནང་ཡོད། Mais il y a eu de la part ཨིན་སྐད་ནང་G20་ཟེར་བའི་བཟོ་ལས་ཡར་རྒྱས་ལྡན་པའི་རྒྱལ་ཁབ་20འི་མཐུན་ཚོགས་འདི་ནི་རྒྱལ་སྤྱིའི་དངུལ་རྩིས་དང་འབྲེལ་བའི་གནད་དོན་ཐོག་གྲོས་བསྡུར་དང་མཉམ་ལས་བསྒྲུབ་རྒྱུའི་སླད་གྲུབ་པ་ཞིག་ཡིན་པ་དང་། དེའི་ནང་ཨར་ཇེན་ཊི་ན། ཨོ་སི་ཊྲེ་ལི་ཡ། བྷྲ་ཟིལ། ཁེ་ན་ཌ། རྒྱ་ནག། ཡུ་རོབ་སྤྱི་མཐུན་རང་དང་ཧྥ་རན་སི། འཇར་མ་ནི། རྒྱ་གར། ཨིན་ཌོ་ནེ་ཤི་ཡ། ཨི་ཊ་ལི། ཉི་ཧོང་། མེག་སི་ཀོ། ཨུ་རུ་སུ། སའུ་ཏི་ཨ་རེ་བི་ཡ། ལྷོ་ཨ་ཧྥེ་རི་ཀ། ལྷོ་ཀོ་རི་ཡ། ཐུར་ཀི། དབྱིན་ཇི། ཨ་རི་བཅས་ཡོད་པ་རེད། རྒྱལ་ཁབ་20འི་མཐུན་ཚོགས་དེའི་ནང་དངུལ་ཡུ་རོ་གླིང་གི་ཚོགས་མི་རྒྱལ་ཁབ་རྐང་གསུམ་ལས་མེད་པས། གནས་ཚུལ་ཞིབ་ཕྲ་གཟའ་འཁོར་རྗེས་མར་ཡུ་རོབ་མཐུན་ཚོགས་ཀྱི་ཚོགས་ཆེན་སར་བྱུང་གི་ཡོད་པ་དང་། དངུལ་ལོར་ཡུ་རོ་བཀོལ་སྤྱོད་བྱེད་མཁན་རྒྱལ་ཁབ་17དེ་རྣམས་ཀྱི་ཁྲོད་དུ་སྤྱི་ལ་གཅིག་མཚུངས་ཀྱིས་ཁྱབ་པའི་སྒྲིག་གཞི་ལམ་ལུགས་ཅིག་མེད་པ་དེ་ད་ལྟ་ཡུ་རོབ་གླིང་གི་དཔལ་འབྱོར་དཀའ་རྙོག་གི་འབྱུང་གཞི་གཙོ་བོར་ཐུག་པའི་དབྱེ་ཞིབ་ཀྱང་ཐོན་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་སྒྲིལ་མ་ཞུས་གོང་། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། རྒྱལ་ཁབ་ཀྱི་དམག་མི་དབང་ཤུགས་ཅན་དང་ཞི་བའི་སྲིད་གཞུང་གི་འགོ་ཁྲིད་དབུས་ཁྲིམས་ཞིབ་གསུམ་ཕན་ཚུན་ཁ་གཏད་གཅོག་རེས་ཀྱི་བརྒྱུད་རིམ་མ་རྫོགས་པའི་པ་ཀི་སི་ཐན་གྱི་ཆབ་སྲིད་ནང་། དབུས་ཁྲིམས་ཞིབ་ཀྱིས་རེས་གཟའ་མིག་དམར་ཉིན་ལས་འཁུར་སྲིད་བློན་གི་ལ་ནི་ཁོང་གི་རུལ་སུངས་ཀྱི་གྱོད་པ་ཁྲིམས་ཞིབ་བྱེད་མ་བཅུག་པའི་དོན་ཚན་འོག་ཕྱིར་འབུད་བཏང་པའི་རྗེས་སུ། ལས་འཁུར་སྲིད་འཛིན་ཛར་དཱ་རིས་འོས་མིང་བཏོན་པའི་འོས་མིའི་ཐོག་གཟི་རྩའི་ཁྲིམས་ཁང་གིས་འཛིན་བཟུང་བཀའ་ཤོག་བཀྲམ་སྟེ། པ་ཀི་སི་ཐན་གྱི་ཆབ་སྲིད་ཁ་ཕྱོགས་གཞན་ཅིག་ཏུ་ཁྲིད་དེ་ཡོད་འདུག། ཨི་ཇེབ་ནང་རང་དབང་ལྡན་པའི་འོས་བསྡུ་དང་པོའི་གྲུབ་འབྲས་ཀྱི་ཕྱིར་བསྒྲགས་བྱེད་རྒྱུར་དུས་འགྱངས་བྱུང་བ་དང་། འོས་མི་ཕན་ཚུན་ཉེས་འཛུགས་བྱེད་ཅིང་། དམག་མིའི་དབང་སྒྱུར་མུ་མཐུད་པའི་སྐབས་འདིར། ཁ་ས་ཏཱ་ཧྲིར་ཐང་ཆེན་སླར་ཡང་མི་མང་ངོ་རྒོལ་བ་སྟོང་ཚོས་བཀང་ཡོད་པ་རེད། འཛམ་གླིང་གང་ས་ནས་བོད་ཀྱི་ལྷོ་ཕྱོགས་སུ་ཡོད་པའི་འབར་མ་རྒྱལ་ཁབ་ཀྱི་ཆབ་སྲིད་བཅོས་བསྒྱུར་ལ་ཡི་རངས་བསྔགས་བརྗོད་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གཞུང་གི་བརྒྱུད་ལམ་ནང་འབར་མའི་མང་གཙོའི་བཅོས་བསྒྱུར་བྲེལ་འཚུབ་ཅན་ལ་མང་སྐྱོན་ཡོད་པའི་ཉེན་བརྡ་བཏང་ཞིང་། ནུབ་ཕྱོགས་པའི་ལུགས་ཀྱི་རང་དབང་མང་གཙོའི་ཆབ་སྲིད་ལམ་ལུགས་སྐྱོན་ཅན་ཡིན་ལུགས་དང་། ལྷོ་ཨེ་ཤི་ཡའི་རྒྱལ་ཁབ་དེའི་དཀའ་ངལ་དག་མང་གཙོ་གཅིག་པུས་སེལ་ཐབས་མེད་ལུགས་ཀྱི་སྐྱོན་བརྗོད་བྱས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྤྱན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་ཞིབ་ཕྲ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་སོགས་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་གོང་ས་མཆོག་གི་དབྱིན་ཡུལ་གྱི་ཆིབས་བསྒྱུར་གྱི་སྐོར་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར། དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་པའི་དུས་ཚོད་ལ་སླེབས་སོང་། རྣམ་པ་ཚོ་སྐུ་ཁམས་བཟང་། ཉེ་ཆར་གསར་དུ་ཐོན་པ་གི་དྲ་ཚིགས་མང་པོ་ཅིག་ལས་དོ་སྣང་བྱ་དགོས་པ་རེད་བསམ་པ་གི་དྲ་ཚིགས་གཅིག་ཡོད་པ་ནི་ཡུལ་ལུང་ལྷ་མཚོ་ཅེས་པ་འདི་རེད། དྲ་ཚིགས་འདི་ནི་བོད་ནང་གི་སློབ་གྲྭ་ཆེན་མོ་བ་གི་སློབ་མ་རྩོམ་ཡིག་ལ་དགའ་མཁན་ཚོ་ཆེད་དུ་དམིགས་ནས་བོད་ཀྱི་སློབ་ཆེན་སློབ་མ་གི་རྩོམ་རིག་སྐྱ་བོ་གི་དྲ་ཚིགས་ཅིག་རེད་འདུག། ཡུལ་ལུང་ལྷ་མཚོ་ནི་ཐོག་མར་སི་ཁྲོན་མི་རིགས་སློབ་གླིང་གི་བོད་སྐད་ཡིག་སྡེ་ཚན་གྱི་སློབ་གླིང་ཚགས་པར་གྱི་ཐོག་ནས་གཙོ་སྒྲུབ་བྱས་པ་དང་། ད་ལྟ་བོད་ཆོལ་ཁ་གསུམ་གྱི་སློབ་གྲྭ་ཆེན་མོ་གི་སློབ་མ་རྩོམ་རིག་ལ་དགའ་མཁན་ཚོ་སྟེ། མཚོ་སྔོན་མི་རིགས་དགེ་ཐོན་སློབ་གྲྭ་དང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ། སི་ཁྲོན་མི་རིགས་སློབ་གྲྭ་ཆེན་མོ་སོགས་སུ་ཡོད་པའི་བོད་ཀྱི་སློབ་གྲྭ་ཆེན་མོ་བ་དེ་ཚོ་གི་རྩོམ་ཡིག་སྤེལ་ས་གི་དྲ་ཚིགས་ཤིག་རེད་འདུག། ད་ཡང་བོད་ཕྱི་ནང་གཉིས་ཆ་གི་བོད་ཡིག་དྲ་ཚིགས་ཁག་བེད་སྤྱོད་བཏང་ནས་དྲ་ལམ་དུ་ཟིན་བྲིས་ཀྱི་ཁ་གྲངས་མང་ཤོས་སྤེལ་མཁན་དེ་ཡིན་ན། སྨྱུག་མིང་ལ་བོད་ཤ་ཁྲག་རུས་གསུམ་ཞུ་བ་དེ་རེད་ལ། དྲ་ནང་གི་བོད་མི་ཚོ་ཡིན་ན་མིང་འདི་མང་པོ་ཅིག་གོ་མྱོང་བ་རེད། བོད་ཤ་ཁྲག་རུས་གསུམ་ནི་ད་ལྟ་བལ་ཡུལ་གྱི་བཙོན་ཁང་དུ་ཡོད་པའི་ཚེ་བརྟན་རྡོ་རྗེ་ཡི་སྨྱུག་མིང་རེད་ལ། དེ་རིང་ང་ཚོས་དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་ཁོ་ངོ་སྤྲོད་ཞུས་དོན་ཡང་། ཁོང་གི་ཟིན་བྲིས་ཀྱི་ཁ་གྲངས་མང་པོ་དེའི་སྐོར་ནས་མ་ཡིན་པར། དེ་ལས་ཀྱང་དོ་སྣང་བྱ་དགོས་པ་ཅིག་ལ། ཁོང་གིས་དྲ་ལམ་བེད་སྤྱོད་བཏང་ནས་ཁོང་སྒེར་ངོས་ནས་བོད་དོན་གྱི་ཆེད་ལས་འགུལ་སྤེལ་བཞིན་པ་དང་། ལྷག་པར་དུ་ཁོང་བལ་ཡུལ་དུ་བཙོན་འཇུག་བྱས་ཡོད་པའི་གནས་ཚུལ་སོགས་ཉིན་ཐོ་བྲིས་ཏེ་དྲ་རྒྱའི་བརྒྱུད་ལམ་དུ་སྤེལ་ཡོད་པའི་སྐོར་ནས་ང་ཚོས་ངོ་སྤྲོད་ཞུ་གི་ཡིན། ཚེ་བརྟན་རྡོ་རྗེ་སྤྱི་ཟླ་3པའི་ཚེས་10ནས་རྡ་རམ་ས་ལ་ནས་ལྷ་སའི་བར་གྱི་གོམ་བགྲོད་བྱས། ཁོང་གི་ཨ་མ་ལགས་དང་ནུ་མོ་བཅས་མ་བུ་གསུམ་གྱིས་ཞི་བའི་འཐབ་རྩོད་ཀྱི་ལས་འགུལ་ཞིག་སྤེལ་ཡོད་ལ། ད་ལྟ་ཚེ་བརྟན་རྡོ་རྗེ་བལ་ཡུལ་དུ་བཙོན་འཇུག་ཁྲིམས་ཐག་བཅད་དེ་ཁོང་ད་ལྟ་བཙོན་ཁང་དུ་ཡོད། ཁོང་གིས་སྤྱི་ཟླ་3་པ་ནས་བལ་ཡུལ་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་ཉི་མ་དེའི་བར་དུ། གོམ་བགྲོད་ཀྱི་བརྒྱུད་རིམ་དང་དམ་བཅའ། བལ་ཡུལ་བཀག་ཉར་ཁང་གི་གནས་སྟངས་སོགས་ཟིན་བྲིས་དང་བརྙན་ཐུང་མང་པོ་ཅིག་བྲིས་ཏེ། དྲ་རྒྱའི་སྒང་གི་དྲ་གྲོགས་ཚོར་ཁོའི་གནས་སྟངས་ཤེས་སུ་བཅུག་ཡོད་ལ། ཡང་ཚེ་བརྟན་རྡོ་རྗེ་ཡིས་རང་གི་ཤ་ལས་ཆད་པའི་བྱིས་པ་གཉིས་དང་། བརྩེ་བའི་ཆུང་མ་སོགས་ལ་བསྐུར་བའི་འཕྲིན་ཡིག་སོགས་དྲ་ཐོག་ཏུ་བཞག་སྟེ། མི་མང་པོ་ཅིག་གིས་ཁོང་གི་ཟིན་བྲིས་དང་ངོ་དེབ་སོགས་ནས། བོད་མི་སྒེར་བ་ཅིག་གིས་བློས་གཏོང་དེའི་རྒྱབ་ལོགས་ཀྱི་སེམས་སྡུག་དང་དཀའ་ངལ་རྣམས་ལ་རྒྱུས་ལོན་བྱེད་དུ་བཅུག་ཡོད་པ་རེད། ད་ངོ་དེབ་དང་ཟིན་བྲིས་སོགས་སུ་ཚེ་བརྟན་རྡོ་རྗེ་ཡིས་སེམས་ཀྱི་སྐད་ཆ་མང་པོ་ཅིག་བྲིས་ཡོད་པ་དེས། ནམ་རྒྱུན་དུ་དྲ་རྒྱའི་སྒང་དུ་ཁོང་གི་ཟིན་བྲིས་དང་གནས་ཚུལ་ལ་ལྟ་མཁན་དེ་ཚོ་ལ་ཚོར་བ་འདྲ་མིན་ཅིག་སྤྲོད་ཀྱིན་ཡོད་ལ། ཚེ་རིང་བཀྲ་ཤིས་ནི་རྒྱུན་དུ་ནས་བོད་ཡིག་དྲ་ལམ་གྱི་ཀློག་པ་པོ་ཅིག་རེད། ཚེ་རིང་བཀྲ་ཤིས་ཀྱིས་བརྗོད་ན། འཐབ་རྩོད་ཀྱི་ནུས་པ་ཐོན་མིན་ལ་མ་བལྟས་པར། མི་སྒེར་བ་ཅིག་གིས་བློས་གཏོང་ཆེན་པོ་དང་ལག་ལེན་བྱས་པ་འདི་ལ་རྗེས་སུ་ཡི་རང་ཞུ་དགོས་པར་གསུང་གི་འདུག་ལྷག་པར་དུ་ཚེ་བརྟན་རྡོ་རྗེ་ཡི་ཟིན་བྲིས་དང་ཉིན་ཐོ་དེ་ཚོ་གིས་ཚེ་རིང་བཀྲ་ཤིས་ལ་བཞག་པའི་ཚོར་བ་གླེང་སྐབས། ཁོང་གིས་འདི་འདྲ་ཅིག་བརྗོད་ཀྱི་འདུག་རྩོམ་པ་པོ་ཚེ་བརྟན་རྡོ་རྗེ་ཨ་ནི་མ་བུ་གསུམ་གྱིས་ད་བོད་ལྗོངས་ཞི་བའི་གོམ་བགྲོད་དེ་ཨ་ནི་གནང་ཡོད་རེད། དེའི་གནང་བའི་བརྒྱུད་རིམ་ནང་ལ་ཨ་ནི་མི་སྒེར་པ་ཅིག་གི་ངོས་ནས་ཨ་ནི་ད་རླབས་ཆེ་བའི་གི་ཨ་ནི་ལས་འགུལ་ཅིག་རེད་བསམ་གྱི་འདུག་ཨ་ནི་ལས་འགུལ་དེ་དག་ད་ཅིག་སོ་སོའི་གི་ལྟོ་གོས་དང་མཚན་སྙན་གྲགས་ཀྱི་ཆེད་དུ་མ་ཡིན་པར། བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་དུ་ལས་འགུལ་གོམ་བགྲོད་གནང་བ་དེ་ལ་ཅིག་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨ་ནི་ཚོགས་པ་ཆེ་ཆུང་ག་རེ་ཡིན་ནའི་གདེང་འཇོག་གནང་བ་དང་རྒྱབ་སྐྱོར་གནང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན། ད་རྩོམ་པ་པོ་ཚེ་བརྟན་རྡོ་རྗེ་ཁོ་རང་གི་ཨ་ནི་ཟིན་བྲིས་དང་ཨ་ནི་ཉིན་ཐོ་དེ་འདྲའི་ནང་ལ་ཅིག་སོ་སོའི་གི་སྐྱེ་དམན་དང་སྤུ་གུ་ཆ་ཚང་བློས་བཏང་ནས་ཨ་ནི་བོད་མི་རིགས་བདེ་སྡུག་གི་ཆེད་དུ་ཨ་ནི་ད་ལྟ་བར་དུ་ད་གོམ་བགྲོད་གནང་བ་དེ་ལ་དངོས་གནས་ང་ཚོས་རྗེས་སུ་ཡི་རང་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་སྤྱིར་བཏང་ད་ཁོ་རང་གི་མི་སྒེར་པ་གཅིག་གི་ངོས་ནས་དེ་འདྲའི་རླབས་ཆེ་བའི་ཐག་གཅོད་ཅིག་བྱས་ཡོང་དུས། ཨ་ནི་ད་ཕར་ཕྱོགས་སྐྱེ་དམན་གྱི་སྡུག་བསྔལ་དང་ཨ་ནི་སྤུ་གུ་དེ་ཚོའི་གི་གནས་སྟངས་ད་ག་འདྲ་ཡོད་མེད་ཆ་ཚང་ཅིག་ད་ལྟ་ད་ཟིན་བྲིས་དང་དེ་འདྲའི་གི་ཐོག་ནས་ང་ཚོ་གི་རྟོགས་ཐུབ་ཀྱི་འདུག་བསམ་གྱི་འདུག་གཅིག་གི་སོ་སོའི་ངོས་ནས་ཨ་ནི་ཉིན་རེ་ཉིན་རེ་ཨ་ནི་ཁོ་རང་གི་ཟིན་བྲིས་སྤེལ་བཞག་ཕྱོགས་དང་ཨ་ནི་ཁོ་རང་གི་བསམ་ཚུལ་དང་དེ་འདྲའི་ཅིག་ཤེས་ཡོང་དུས། དངོས་གནས་དྲང་གནས་ཨ་ནི་རླབས་ཆེན་པོ་ཅིག་མེད་ན་ཨ་ནི་དེ་འདྲའི་གི་ད་ག་ལ་བར་ཡོད་ཚད་བློས་བཏང་ཐུབ་ཡག་གི་དཀའ་ལས་ཁག་པོ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་ང་རང་ངོས་ནས་བཤད་པ་ཡིན་ན་ཨ་ནི་འདི་བློས་གཏོང་ཐུབ་ཀྱི་རེད་བསམ་པའི་ཅིག་གང་ཡང་མི་འདུག་ཨ་ནི་དེ་འདྲ་ཡིན་ཙང་ཕར་ཕྱོགས་ཀྱི་བོད་མི་རིགས་ཀྱི་ཆེད་དུ་ཨ་ནི་འདི་ཅིག་བྱས་ཡོང་དུས། ད་ད་ལྟ་དེའི་ཟིན་བྲིས་དང་ཉིན་ཐོ་དེ་ཚོ་ཆ་ཚང་ལ་ག་ལེ་ག་ལེ་མར་ཀློག་ཡོང་དུས་ཨ་ནི་སོ་སོ་ལ་སེམས་ཚོར་ཤུགས་ཆེན་པོ་བྱུང་གི་འདུག་ལབ་ཡ་དེ་ཡིན། ཚེ་རིང་བཀྲ་ཤིས་ནི་ཕྱི་ལོ་2003་གི་ལོ་ལ་རྒྱ་གར་དུ་འབྱོར་ཞིང་། ཤེས་རབ་དགའ་ཚལ་སློབ་གླིང་ནས་སློབ་མཐར་ཕྱིན་པ་དང་། ད་ལྟ་ས་རཱ་མཐོ་སློབ་ཀྱི་སློབ་མ་རེད་འདུག་ཡང་སློབ་ཞོར་དུ་ནང་བསྟན་སྲི་ཞུ་ཁང་དྲ་ཐོག་སློབ་གྲྭའི་ནང་ལས་ཀ་བྱེད་བཞིན་འདུག་ཡང་ཚེ་བརྟན་རྡོ་རྗེ་ཡིས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་སྐབས་དེ་ལ་དྲ་ཐོག་ནས་མི་རྣམས་ཀྱིས་དོ་སྣང་ཆེན་པོ་བྱེད་པའི་རྒྱུ་མཚན་གཞན་གཅིག་ནི། ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་ཚེ་བརྟན་རྡོ་རྗེ་ཡི་ཨ་མ་ལགས་དང་ནུ་མོ་ཡང་མཉམ་ཞུགས་བྱས་ཡོད་པ་དེ་རེད། གླིང་ཚ་ཨ་མ་ལྡོམ་པོ་སྐྱིད་ཀྱིས་ཚེ་བརྟན་རྡོ་རྗེ་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་གོ་ཐོས་བྱུང་རྗེས། ད་ལྟའི་སེམས་ཁམས་ག་འདྲ་ཡིན་མིན་གྱི་ཐད་ལ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། ད་ལོ་ཐེངས་ལྔ་ཟིག་བཅད་བཏང་ན་ཞེ་གི་ཞ་ཡི་གཉིས་ཀ་དེ་མོ་ཟིག་ཆུང་གི། ད་ཞེ་གི་བོད་པ་ཟིག་ཡིན་རྒྱུའི་ཆེད་དུ་ཞ་ཡི་གཉིས་ཀ་ཁུར་རྒྱུ་བྱེད་བཞག་ནས་ན། ཁྱེད་ཆོས་གོ་ནོ་དེ་རུ་ཞ་ཡི་གཉིས་ཀ་ཁྲོ་ང་མ་བོད་པ་ཟིག་གི་ལོག་དགོ་ནོ། གཡོག་པ་ཟིག་གི་ལོག་དགོ་ནོ་ཟིག་ཞ་ཡི་གཉིས་ཀ་དེ་བྱེད་བཞག་གི་ཟིག་གོ། ངེད་གཉིས་ཅང་གོ་ནི་མ་རེད། རིག་ག་ཡོད་ནི་མ་རེད། དེ་ན་ད་དེ་རེད་ཡ། ཞ་ཡི་གཉིས་ཀ་ཞི་མོ་ཡིན་ན་ར་ནུ་མོ་ཡིན་ན་ད་ཨ་ཕ་ཡོང་འགྲོ་གོ། ང་ནང་མི་འགྱོ་ཟེར་ལེ། སྒོ་གི་འགྲམ་ན་བསྡད་བཞག་གི་ཟེར་ལེ་ནི། དེ་བྱས་བཤད་གོ་ཟེར་གོ་ནོ། དེ་གི་དེ་བྱས་ང་སུ་ར་བཤད་ནི་རིམ་ད་ང་ཅང་མ་རིག་དེ་བྱས་བཤད་གོ། དེ་ང་རང་ཉིད་གི་རྒན་རྒོན་གཉིས་གི་བསམ་ནས་ཡིན་ན་ར་ཞེ་གི་ད་སེམས་ཁུར་ལས་ཡོད། ཞེ་གི་ང་ཨ་མ་ཟིག་ཡིན་པའི་ཆེད་དུ་ཞེ་གི་ངེས་ངེས་ཟིག་ཅི་ཞེ་གི་རང་གི་ཞེ་གི་དགོང་མོ་ཉལ་ཡི་མ་ནི་དེ་མོ་སེམས་ཁུར་ཡོད་གི་ར། ཡོད་ནི་ཚ་མེད་ར། ང་གཉིས་གི་ཕ་མ་གཉིས་གི་ཡིན་ན་ར་ཞེ་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་མདུན་ར་བོད་མི་ས་ཡ་དྲུག་གི་འདོད་དོན་གི་ཆེད་ལ་ཁི་གི་ལས་འགན་དེ་མོ་ཟིག་སྒྲུབ་ན་སྒྲུབ་ན་ང་གཉིས་གི་ཡ་ར་བོད་མི་ས་ཡ་དྲུག་ག་ཁི་གི་འབུལ་བཞག་ནི་ར། དེ་བཏང་ན་ད་ཁི་རེ་ང་གཉིས་ཀས་ར་སྨོན་ལམ་ཡག་པ་རེ་རྒྱག་རྒྱུ་མིན་ད། ཁི་རེ་ཅང་བསམ་ཚུལ་ནི་འགྲོ་ཅང་མེད། དེ་ད་ཐུག་སེ་ཞེ་གི་ངེས་ངེས་སུ་ཡིན་ན། ངེས་ངེས་ཚོགས་པ་ཟིག་ཡིན་ན། ཞེ་གི་ད་གང་གི་གཞུང་ཟིག་ཡིན་ན། ད་གཞུང་འབྲེལ་ཡིན་མིན་གཉིས་ཀ་ཞེ་གི་ཁི་རེ་མ་ཡི་གི་བསམ་པ་མེད། ད་འདི་ལྷག་པ་ཡིན་ཟིག་ཁི་རེ་ཡེ་རྒྱུ་མེད། དེ་ད་ཡིན་ན་ར་ད་རེ་དེ་ང་ཆོའི་ཁྱིམ་ཚང་གི་སྒེར་གི་ལས་ཀ་མ་རེད། འདི་བོད་མི་ས་ཡ་དྲུག་གི་དོན་དག་ག་ཁི་གི་ལས་ཀ་ལས་རྒྱུ་རེད། དེ་ན་ད་ཁྱེད་ཆོ་ཅིག་ས་ཟིག་གཏོང་རྒྱུ་མིན་ད། ང་གཉིས་ཁི་རེ་ད་ངེས་ཚིག་གི་ཅང་འབོད་སྐུལ་དྲ་དེ་མོ་ཅང་བྱེད་རྒྱུ་མེད་ལོ། ཨ་མ་ལྡོམ་པོ་སྐྱིད་ཀྱིས་གསུངས་ན། ཚེ་བརྟན་རྡོ་རྗེ་ཡིས་བྲིས་གནང་བའི་དྲ་ལམ་གྱི་ཟིན་བྲིས་སོགས་མོ་རང་གིས་ཀློག་ཤེས་ཀྱི་མེད་ན་ར། ཚེ་བརྟན་རྡོ་རྗེ་ཡིས་བློས་གཏོང་བྱས་ཟིན་པའི་ཨི་ཟི་རལ་རྒྱལ་ཁབ་ཀྱི་ནང་དུ་ཡོད་པའི་ཚེ་བརྟན་རྡོ་རྗེ་ཡི་བྱིས་པ་གཉིས་ལ་མོ་རང་ཉིད་ཀྱི་ངོས་ནས་ཀྱང་སེམས་ཁྲལ་ཆེན་པོ་བྱེད་ཀྱི་འདུག་མཚམས་འདི་ནས་ང་ཚོས་ཡུ་ཊུབ་དྲ་བརྙན་བརྒྱུད་དེ་ནམ་རྒྱུན་ལྟར་དྲ་བརྙན་གཅིག་ལ་མཉམ་དུ་ལྟ། གོང་ནས་ང་ཚོས་མཐོང་བའི་གཞས་གཏོང་མཁན་དེ་ནི་རྨ་ཁ་མེད་པའི་གཅར་རྡུང་དང་རྒྱང་རིང་གི་ཨ་ཅོ་ལགས་གཏོང་མཁན་གྱི་སོག་ཕྲུག་བཀྲ་ཤིས་དོན་གྲུབ་ལགས་རེད་ལ། གོང་གི་དགོང་ཚོགས་དེ་ནི་བཀྲ་ཤིས་དོན་གྲུབ་ལགས་བཙོན་ཁང་ནས་གློད་གྲོལ་བཏང་རྗེས་དགོང་ཚོགས་ཤིག་ལ་མཉམ་ཞུགས་གནང་བའི་རྣམ་པ་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་འདི་དྲ་སྣང་གི་བོད་དང་བོད་ཀྱི་སྤྱི་ཚོགས་མཉམ་དུ་སྒྲིལ་ས་གི་ཟམ་པ་ལྟ་བུ་ཅིག་ཡིན་ལ། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ལེ་ཚན་རྗེས་མའི་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་། ད་བདེ་མོ་བྱོས། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཕྱི་ཟླ་6པའི་ཚེས་14གི་ཉིན་དབྱིན་ཡུལ་དུ་ཞབས་སོར་བདེ་བོར་འཁོད་དེ། མང་ཚོགས་ལ་བཀའ་སློབ་དང་། ཆབ་སྲིད་དང་ཆོས་ལུགས་ཀྱི་འགོ་ཁྲིད་མི་སྣ་ལ་མཇལ་འཕྲད། ཆོས་འབྲེལ་གནང་བ་སོགས་ཀྱི་མཛད་འཕྲིན་མང་དུ་བསྐྱངས་པའི་གནས་ཚུལ་ངོ་སྤྲོད་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་གོང་ས་མཆོག་དབྱིན་ཡུལ་དུ་གདན་འདྲེན་ཞུ་མཁན་གྱི་ཚོགས་པ་ཞིག་སྟེ། བོད་ཁང་ཐེབས་རྩ་ཚོགས་པའི་དྲུང་ཆེ་བྱམས་པ་རྒྱལ་མཚན་ལགས་མཉམ་ཞུགས་གནང་གི་ཡོད། བྱམས་པ་རྒྱལ་མཚན་ལགས། དེ་རིང་ལས་རིམ་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དེ་རིང་རྒྱལ་བ་རིན་པོ་ཆེ་གིས་ད་དེ་རིང་མུ་མཐུད་དུ་སི་ཀ་ཊི་ལན་ཌི་ནང་དུ་མཛད་འཆར་བསྐྱངས་དང་སྐྱོང་བཞིན་པ་རེད། ད་དེ་རིང་རྒྱལ་བ་རིན་པོ་ཆེ་གིས་མཛད་འཆར་ག་རེ་ག་རེ་ཞིག་སྐྱོང་གི་ཡོད་ན་ད་ངོ་སྤྲོད་ཅིག་གནང་ན། ཐོག་མ་དེ་པད་མ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁ་སང་ད་དབྱིན་ཇིའི་ལུང་པའི་གི་ད་རྒྱལ་ས་ལོན་ཌོན་དང་མན་ཆེ་སི་ཊར་གི་མཛད་འཕྲིན་ཆ་ཚང་ཚར་གྲུབ་བྱས། ཨ་ནི་ད་ཨེ་ཌིན་བྷ་ར་བར་ཆིབས་བསྒྱུར་བསྐྱངས་པ་རེད། དེ་རིང་གི་མཛད་འཆར་སྐོར་ལ་ཞུ་བ་ཡིན་ན། ཨ་ནི་ཞོགས་ཀས་ཐོག་མ་དེ་སྐྱབས་མགོན་རིན་པོ་ཆེ་ཨ་ནི་ཨེ་ཌིན་བྷ་ར་གི་ད་སིག་ནེཊ་དཔེ་མཛོད་ཁང་གི་དེ་ཆིབས་བསྒྱུར་གནང་བྱས། དེ་ལ་ཨ་ནི་དེའི་སྐབས་ལ་ཨ་ནི་ཁ་ས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་གྲོས་ཚོགས་འཐུས་མི་ཁག་དང་ཨ་ནི་བོད་པ་ཚོ་ལ་མཇལ་འཕྲད་ཞུས། དེའི་རྗེས་ལ་ཆུ་ཚོད་10དང་ཕྱེད་ཀའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་གསར་འགོད་པ་མཉམ་དུ་དྲི་བ་དྲིས་ལན་དེ་གནང་ཡོད་རེད། ཨ་ནི་དེའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་ཨེ་ཌིན་བྷ་ར་གི་མང་ཚོགས་ལ་ད་གང་ཅི་བཀའ་སློབ་ད་ Beyond Religion Ethics for the Whole World བརྗོད་གཞིའི་ཐོག་ལ་བཀའ་སློབ་དང་དྲི་བ་དྲིས་ལན་དེ་གནང་ཡོད་རེད། ཨ་ནི་ཉིན་གུང་གི་གསོལ་ཚིགས་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གྲོས་ཚོགས་ཕར་ཆིབས་བསྒྱུར་གནང་ཡོད་རེད། དེ་ལ་ཨ་ནི་གྲོས་ཚོགས་འཐུས་མི་དང་ཨ་ནི་ཆོས་ལུགས་ཁག་གི་བླ་ཆེན་ཁག་ལ་མཇལ་འཕྲད་དེ་གནང་བྱས། ཨ་ནི་དེ་སྐབས་ལ་ཨ་ནི་ཞལ་ལག་དེ་ཕ་གི་གྲོས་ཚོགས་རང་དུ་མཆོད་གནང་ཡོད་རེད། ཨ་ནི་ཉིན་གུང་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ཨེ་ཌིན་བྷ་ར་གི་རྗེས་ལ་ཨ་ནི་ཕེབས་གྲོགས་རྣམ་པ་ག་ད་དེ་ཌན་ཌི་ལའི་ས་ཁུལ་དེར་ཕར་ཆིབས་བསྒྱུར་གནང་ཡོད་རེད། ཕར་ད་ཉིན་གུང་རྗེས་ལ་འདི་མང་ཚོགས་ལ་བསྐྱར་དུ་བཀའ་སློབ་ཅིག་ཨ་ནི་Education of the Heart ལབ་མང་ཚོགས་བཀའ་སློབ་དེ་གནང་ཡོད་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་འདི་St Andrews གི་མཐོ་སློབ་ཁང་གི་ཨ་ནི་རྒྱ་མིའི་སློབ་ཕྲུག་ཁག་ཅིག་མཉམ་དུ་ལ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་དུ་གནང་ཡོད་རེད། དེ་རིང་གི་མཛད་འཆར་དུ་ཆགས་ཡོད་རེད། ལགས་སོ། བྱམས་པ་རྒྱལ་མཚན་ལགས། ད་རྒྱལ་བ་རིན་པོ་ཆེ་གི་ཉི་མ་གཅིག་གི་རིང་གི་མཛད་འཆར་དཔེ་བྲེལ་བ་ཆེ་བོ་དང་ཕྱག་ལས་དཔེ་རྒྱ་ཆེན་པོ་གནང་གི་འདུག་ཡང་དེ་ག་ནང་བཞིན་ཁ་རྩང་ད་ལོན་ཌོན་ནས་ཡང་དེ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་ནང་གི་ཚན་པ་གཅིག་ནི་ད་ས་གནས་ཀྱི་བོད་པ་ཚོ་བཀའ་སློབ་གནང་ཡ་གཅིག་རེད། ལོན་ཌོན་ན་ད་བོད་པ་ག་ཚོད་ཅིག་ཡོད་ན། ད་ལོན་ཌོན་ལ་རྩ་བའི་ང་ཚོ་བོད་པ་ད་ཕལ་ཆེར་600་700བཞུགས་བསྡད་ཀྱི་ཡོད་རེད། ད་ཁ་སང་ང་ཚོ་རྒྱ་གར་བཅར་མཁན་སྐབས་ལ་མེད་བོད་པ་ཕལ་ཆེར་600ཙམ་དུ་འབྱོར་བསྡད་ཤག་རེད། ལོན་ཌོན་གྱི་བོད་པ་ལོན་ཌོན་རང་གི་ཡིན་ན་ཡང་ན་ཅིག་ས་གནས་ཉེ་འཁོར་གྱི་བོད་པ་ཚང་མ་མཉམ་གཅིག་ཏུ་བསྡོམས་ནས་ད་བོད་པ་600ལྷག་ཙམ་ཡོད་པ་ཡིན་ན། རེད། རྩ་བའི་ད་ང་ཚོ་ལོན་ཌོན་གྱི་བོད་རིགས་ཚོགས་པ་ཟེར་དུས་སྐབས་ད་ང་ཚོ་ལོན་ཌོན་གཅིག་པུ་མིན་པ་བྱས་ད་གང་ཅི་ཡུལ་གྱི་ཆ་ཚང་དེ་ཚུད་བསྡད་ཀྱི་ཡོད་རེད། ད་ཡིན་ན་གི་ད་མང་ཆེ་བ་གི་མི་ད་མང་པོས་འདི་ད་གང་ཅི་མང་ཆེ་བ་དེ་ལོན་ཌོན་རང་ལ་བཞུགས་ཀྱི་ཡོད་རེད། ད་གང་ཅི་ས་གནས་ཁག་ད་ཁ་སང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་ལ་མཇལ་ཁ་ཞུ་མཁན་ད་ང་ཚོ་ཡུ་ཀེ་ནང་ལ་གི་བཞུགས་པའི་བོད་པ་ཚང་མ་དུ་འབྱོར་དུ་ཕེབས་བསྡད་ཤག་རེད། ལགས་སོ། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ལོན་ཌོན་གྱི་བོད་པ་ཚོ་བཀའ་སློབ་གནང་གི་ཚན་པ་ཞིག་ཡང་ཡོད། ད་ང་རང་དེ་ཟིན་ན་ནི་གྲ་སྒྲིག་བྱ་གི་ཡིན། ཡིན་ན་ར་དེ་གི་སྔོན་ལ་བྱམས་པ་རྒྱལ་མཚན་ལགས། ད་རྒྱལ་བ་རིན་པོ་ཆེ་གི་ད་ལོན་ཌོན་ནས་བོད་པ་600ལྷག་ལ་བཀའ་སློབ་གནང་ཡ་དེ་གི་ནང་དོན་ད་སྣ་མང་པོ་ཞིག་ཡོད་གི་རེད། ཡིན་ན་ར་ནང་དོན་གཙོ་བོ་གཙོ་བོ་དེ་ག་རེ་ཆགས་སོང་། སྐྱབས་མགོན་རིན་པོ་ཆེ་ད་བོད་པ་ཚོ་ལ་བཀའ་སློབ་གནང་ཡ་དེ་ད་བོད་པ་ཚོ་གི་ནང་དུས་རྒྱུན་དུ་ད་བོད་པའི་གི་བཟང་སྤྱོད་དང་ཡ་རབས་བཟང་སྤྱོད་དེ་ཉི་མ་ད་གང་ཅི་ཕྱི་རྒྱལ་དེ་བ་མང་པོ་ཞིག་གསུངས་བསྡད་ཀྱི་ཡོད་རེད། བོད་པ་ད་དེ་ཁ་སང་མི་ཉམས་གོང་འཕེལ་བཏང་ཡ་གི་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཕྱི་རྒྱལ་ནང་ད་བོད་པའི་གི་སྤུ་གུ་ཚོ་འཚར་ལོངས་མང་པོ་ཞེ་ཅིག་ཆགས་དུས་ཀ་ཨ་ནི་བོད་པའི་ཚོ་གི་སྤུ་གུ་ཚོ་ལ་ད་བོད་ཡིག་ལ་དོ་སྣང་བྱེད་དགོས་ཡོད་པ་དང་། དེ་མ་ཟད་པའི་མི་རྒན་པ་དེ་ཚོ་ཡིན་ནའི་གི་ད་བོད་པའི་གི་ཆོས་དང་རིག་གཞུང་དེ་བོད་པའི་གི་སྐད་ཡིག་དེ་ཚོ་གལ་ཆེན་པོ་ཡིན་པ། ལོ་རྒྱུས་དང་ལྡན་པ་ཡིན་པའི་ཐོག་ནས་ཨ་ནི་བོད་པའི་གི་ད་མི་རྒན་པ་ཆགས་པ་ཡིན་པ་ཡིན་ན་བོད་པའི་གི་དཔེ་ཆ་དེ་ཚོ་ཅིག་ཀློག་ཐུབ་པ་ན་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་དཔེ་ཆ་དེ་ཚོ་ཀློག་པ་ཙམ་མ་ཡིན་པའི་དཔེ་ཆ་དེ་དུས་རབས་21པའི་གི་དུས་རབས་ཡིན་པའི་ཆ་ནས་ད་དཔེ་ཆ་དེ་ཚོའི་ནང་ལ་ད་གང་ཅི་བཀའ་འགྱུར་དང་བསྟན་འགྱུར་སོགས་པའི་གི་དེ་འདྲས་ཅིག་ཀློག་ཐུབ་པ་ཡིན་པ་ཡིན་ན་དེའི་ནང་ལ་ཅིག་དགོས་པ་རྒྱུ་མཚན་དོན་དག་དངོས་གནས་ཀྱི་དེ་ཆ་ཚང་ཅིག་མཁྱེན་པའི་ཐོག་ནས་ཨ་ནི་གནང་ཐུབ་པ་ན་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་དེ་མ་ཟད་པའི་ཨ་ནི་སྐབས་དེ་ལ་ང་ཚོ་གི་བླ་ཆེན་ད་དེ་སྐུ་ཞབས་ཁག་མང་པོ་ཞིག་ཕེབས་བསྡད་ཤག་དེ་ཨ་ནི་ང་ཚོ་དེ་སྐྱབས་མགོན་ཆེ་ག་རེ་བཀའ་ཕེབས་སོང་བ་ཡིན་ན། ཨ་ནི་བླ་མ་དེ་ཚོ་ཡིན་པ་ཡིན་ནའི་གི་ད་ཅིག་ཕྱི་རྒྱལ་ཁག་ལ་ཅིག་གསུང་ཆོས་གནང་བའི་སྐབས་ལ་ཚད་དང་ལྡན་པའི་གི་སོ་སོ་གི་རང་ཉིད་ཡིན་ན་གི་བླ་མ་ཚད་དང་ལྡན་པའི་གི་སློབ་སྦྱོང་གི་བྱུང་བ་ཡིན་ན་ཅིག་གི་སློབ་སྦྱོང་ཐད་ལ་མཁས་པ་ཡིན་པས། དེ་མ་གཏོགས་པའི་གཞན་པ་ཡང་བླ་མ་ཁ་ཅིག་གི་ཕྱི་རྒྱལ་དེ་བ་ཕེབས་བྱས་ཨ་ནི་ཡང་དེ་འདྲའི་གི་ག་ལོ་ད་དཔལ་འབྱོར་འདུ་འགོད་ཙམ་མ་གཏོགས་པའི་དེ་འདྲའི་གི་ད་བོད་པའི་གི་ཆོས་ཀྱི་ནང་ཆོས་ངོ་སྤྲོད་དེ་ལ་བྱེད་མ་ཐུབ་པ་དེ་ཡག་པོ་ཞིག་མ་རེད། དེ་སོང་ཙང་ཨ་ནི་ང་རང་ཚོ་གི་བོད་པ་ཚང་མ་གི་ད་གང་ཅི་ཧུར་ཐག་འབད་ཐག་བྱེད་དགོས་ཡོད་པ་དང་། ཨ་ནི་བོད་ནང་གི་ད་བོད་མི་ཚོ་ཨ་ནི་སེམས་ཤུགས་ཧང་སང་གི་ཡག་པོ་ཡོད་པ་དེ་འདྲའི་བཀའ་སློབ་ཕེབས་སོང་། ལགས་སོ། རྒྱལ་བ་རིན་པོ་ཆེ་ག་ས་གང་ང་ཕེབས་ན་ར་ས་གནས་ཀྱི་བོད་པ་ཚོར་བཀའ་སློབ་གནང་ཡ་སྒང་ལ་བཟང་སྤྱོད་ཀྱི་སྐོར་ནས་ད་ཡང་དང་ཡང་དུ་བཀའ་མོལ་གནང་གི་ཡོད་པ་དང་། ཕྱི་ལོགས་སུ་ཡོད་པའི་བོད་པ་ཚོ་ན་ད་བོད་ནང་གི་ད་གཞིས་ལུས་བོད་མི་ཡོངས་ཀྱི་སྐུ་ཚབ་ཡིན་ནས་ཡང་དང་གསུང་བཞིན་པ་རེད། དེ་གི་རྐྱེན་གྱིས་ད་དེ་རིང་རྒྱལ་བ་རིན་པོ་ཆེ་གི་ཁ་སང་རྒྱལ་བ་རིན་པོ་ཆེ་གི་གསུང་བཤད་གནང་བའི་ཚན་པ་ཅིག་ད་ཚང་མ་ལ་ཞིག་འབུལ་གི་ཡིན། ད་དེ་ནས་ད་ནི་ངས་བཤད་མ་ཐུབ་པ་ནང་བཞིན་བོད་རིགས་སྤོབས་པ་ཡོང་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་སོ་སོའི་སྐད་ཡིག་རེད་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་བོད་རིགས་གཞོན་སྐྱེས་ཚོས་སོ་སོའི་ཡི་གེ་ལ་ཡང་དོ་སྣང་བྱེད་ཡག་ཡི་གེ་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཆགས་ཡོད། བོད་ཡིག་ཤེས་པ་བྱེད་དགོས་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ས་ཁྱེད་རང་ཚོ་དེ་ས་གནས་ག་ག་ཡོད་ཀྱི་བོད་ཚོས་ཅིག་གཞོན་སྐྱེས་ཚོ་ལ་ཡང་ཅིག་བོད་ཡིག་ལ་དོ་སྣང་རུ་བྱས་ནས་བོད་ཡིག་སློབ་སྦྱོང་སྤྲད་ཡག་སོགས་རེད། ཁྱེད་རང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་དུང་ཁྱེད་རང་ཚོ་ཤུགས་རྒྱག་དགོས་རེད། ཨེ་ནི་སོ་སོ་ཁྱིམ་ཚང་ནང་སོ་སོའི་ཕྲུ་གུ་ཚོ་ལ་ཡང་བོད་སྐད་རྒྱག་ཡག་དེ་གནད་འགག་མེད་འགྲོ་ཟེར་གི། ཡང་ཁྱིམ་ཚང་ཁ་ཤས་འཕྲལ་སེལ་གྱི་ཕྲུ་གུ་ཚོས་ཅིག་དབྱིན་ཇི་བདེ་པོ་ཡོང་ཡག་དོན་དག་ལ་ཡང་ཁྱིམ་ཚང་ནང་ལ་ཡང་དབྱིན་ཇི་རྒྱག་ཡག་ཅིག་ཡང་ས་ཆ་ཁ་ཤས་ལ་ཡོང་གི་འདུག་དེ་འདྲ་ཡོད་རྒྱུ་ཡོད་རེད། ས་ད་འདི་ཕྲུ་གུ་ལ་ཨ་ནི་དྲིན་ཆུང་རེད་ཡང་ཉན་གི་མ་རེད། ས་ནི་སློབ་སྦྱོང་དབྱིན་ཇི་ཐོག་ལ་སློབ་སྦྱོང་སྤྲད་ཀྱི་ཡོད་རེད། ད་དེ་སོ་སོ་ནང་ཁུལ་ཡང་ག་ཚོད་ཐུབ་ཐུབ་ཕྲུ་གུ་ཚོས་བོད་སྐད་ཤེས་པ་བྱེད་ཡ། བོད་སྐད་ཡར་རྒྱས་འགྲོ་ཡ་དེ་འབད་བརྩོན་བྱེད་ཡ་དེ་གཅིག་ཡང་ན་འདུག་ཨེ་ཁྱེད་རང་ཚོ་ནི་ད་བོད་ཡིག་འདི་གལ་ཆེན་པོ་གཅིག་རེད། ད་གོང་ལ་ལྟ་བ་ན་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་གྱི་ནང་གི་ཚན་པ་ཞིག་རེད། ནས་བྱམས་པ་རྒྱ་མཚོ་ལགས། ད་རྒྱལ་བ་རིན་པོ་ཆེ་ད་ཐེངས་བོད་པ་ཚོར་བཀའ་སློབ་གནང་ཡ་གཅིག་པོ་མ་རེད། ཡང་ད་དབྱིན་ཇི་གི་ནང་གི་ས་ཁུལ་མང་པོ་ཞིག་ཏུ་མང་ཚོགས་ལ་བཀའ་སློབ་གནང་ཡ་དང་སློབ་གྲྭ་ཆེན་མོ་ནང་དུ་གཏམ་བཤད་གནང་བ། ད་དམིགས་བསལ་གྱི་ད་ཐེངས་དེ་དབྱིན་ཇི་གི་ནང་དུ་ག་རེ་གཞོན་སྐྱེས་མི་ཁྲི་ཚོ་1་ཙམ་ཟིག་ལ་གསུང་བཤད་གནང་འདུག་བ། དེ་གི་གསུང་བཤད་ཀྱི་ནང་དོན་གཙོ་བོ་དེ་ག་རེ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གིས་དེ་རིང་དེ་ཆིབས་བསྒྱུར་གནང་ཡ་གཙོ་བོ་དེ་ད་གཞོན་སྐྱེས་མཉམ་དུ་ལ་ད་བཀའ་མོལ་གནང་བྱས། ད་གང་ཅི་སྐྱབས་མགོན་རིན་པོ་ཆེ་ག་དུས་ད་དུས་ཡུན་རིང་པོ་ཅིག་ནས་བཀའ་ཕེབས། ད་ང་ཚོ་གི་མ་འོངས་པ་གི་རེ་བ་བྱེད་ས་དེ་ད་གཞོན་སྐྱེས་ཚོ་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོ་གི་དུས་ཚོད་དེ་ད་དུས་རབས་20་པ་ཆགས་བསྡད་ཡོད་རེད། ད་དུས་རབས་20་པ་ད་རྫོགས་འགྲོ་གི་ཡོད་རེད། ད་ང་ཚོའི་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད། ད་དུས་རབས་21་པ་དེ་གཞོན་སྐྱེས་ཚོ་གི་ད་ག་འདྲ་ཆགས་མ་ཆགས་གཞོན་སྐྱེས་ཚོ་འགན་ཆགས་ཡོད་རེད། སོང་ཙང་གཞོན་སྐྱེས་ཚོ་གི་དེང་དུས་ཀྱི་སློབ་སྦྱོང་གི་ཡོད་པའི་ཐོག་ལ་ཨ་ནི་དེའི་ཐོག་ལ་ད་ནང་ཆོས་ཀྱི་ད་ག་ནང་གི་སེམས་དེ་ཡང་ད་བྱམས་སྙིང་རྗེ་ད་དེ་འདྲའི་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ། གང་ཡིན་ཟེར་ན་ད་ཉི་མ་དུས་རབས་20་པ་དེ་ཨ་ནི་ད་ཅིག་ཚན་རིག་དང་གང་ཅིའི་ཐོག་ལ་ཡར་རྒྱས་ཞེ་དྲག་ཕྱིན་ཡོད་དེ། ཡིན་ནའི་གི་ད་གང་ལྟར་ཅིག་དུས་རབས་21་པ་དེ་ཨ་ནི་བི་ལོར་ཤར་བྱས་ཏེ་ད་དུས་རབས་ཅིག་ལ་བརྩི་འགྲིག་གི་རེད། ད་དེ་འདྲའི་གི་རྐྱེན་བྱས་བྱས་ཨ་ནི་ད་ང་ཚོའི་དེ་འདྲའི་གི་ད་ཉི་མ་གི་ཉམས་མྱོང་དེ་ལ་ང་ཚོས་གི་སློབ་སྦྱོང་ལེན་བྱས། ད་དུས་རབས་21་པ་དེ་ཨ་ནི་ག་ལོར་ད་འཛམ་གླིང་འདིའི་བར་ལ་དཀའ་ངལ་མང་པོ་ཞིག་ཡོང་ཐུབ་ཡོད། ད་དཀའ་ངལ་འདི་གི་སེལ་ཡ་དེ་ཡང་ད་ཞི་བའི་གི་ཐོག་ནས་དཀའ་ངལ་སེལ་དགོས་པ་དེ། ཉི་མ་ཡང་ཏོག་གི་ད་ཁ་ཤས་ད་དཀའ་ངལ་མང་པོ་ཞེ་པོ་ཅིག་གི་ད་སེལ་ཡ་གི་ལྟ་གྲུབ་དེ་ཚོ་དམིགས་ཡུལ་དེ་ཡག་པོ་ཡོད་རེད་དེ། ཡིན་ན་གི་ཐབས་ལམ་དེ་ཅིག་དྲག་པོའི་ཐོག་ནས་གནང་བའི་སོང་ཙང་འདི་གི་རྐྱེན་བྱས་བྱས་ཨ་ནི་ག་ལོར་ད་དམིགས་ཡུལ་འགྲུབ་པའི་ཚབ་ཏུ་དེ་ལ་སྐྱོན་མང་ང་ཅིག་ཡོང་གི་ཡོད་པ་དེ་ང་ཚོས་ད་ཉི་མ་ཤེས་བྱས། ད་དུས་རབས་21་པ་དེ་ཨ་ནི་ད་ཅིག་དཀའ་ངལ་ག་རེ་འཕྲད་པ་ཡིན་པ་ཡིན་ན་གི་ད་དབུ་མའི་ལམ་དང་ཨ་ནི་གྲོས་མོལ་གྱི་ཐོག་ནས་དཀའ་ངལ་དེ་སེལ་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ད་དེ་ང་ཚོས་ཚང་མ་གིས་སློབ་སྦྱོང་བྱེད་དགོས་དེ་འདི་རེད། དམིགས་བསལ་གཙོ་བོ་དེ། ལགས་སོ། ད་བྱམས་པ་རྒྱ་མཚོ་ལགས། ད་གོ་སྒྲིག་པ་ཅིག་གི་ངོས་ནས་བཤད་ན། ད་གཞོན་སྐྱེས་མི་ཁྲི་གཅིག་སྟོང་ཕྲག་བཅུ་ཐམ་པ་མཉམ་དུ་བསྡུ་ཡ་དེ་དཔེ་ཁག་པོ་ཅིག་ཡིན་གི་རེད། གཞོན་སྐྱེས་དེ་ཚོ་ས་ཆ་ག་བ་ག་བ་ནས་ཅིག་སླེབས་ཡ་ན་ག་འདྲ་བྱས་ནས་ད་འདེམས་སྒྲིག་བྱེད་ཡ་ཡིན་ན། རྩ་བའི་ང་ཚོ་འདི་ད་འདི་ཚོགས་ཁང་ད་འདི་སྐྱབས་མགོན་རིན་པོ་ཆེ་ད་འདི་ཚོགས་འདུ་འཚོགས་ཡ་དེ་ད་དབྱིན་ཇིའི་རྒྱལ་ས་མན་ཆེ་སི་ཊར་ད་དབྱིན་ཇིའི་གི་ད་རྒྱལ་ས་ཆེ་ཤོས་ཁག་གསུམ་པ་དེ་ཆགས་བསྡད་ཡོད་རེད། དེ་ང་ཚོའི་གི་ད་གོ་སྒྲིག་ཞུས་བྱས་ད་ག་དེ་ལ་རྩ་བའི་ཤོང་ཚད་ད་མི་10000་ལྷག་ཙམ་ཆགས་བསྡད་ཡོད་རེད། ད་གཡས་གཡོན་ད་གཞོན་སྐྱེས་མང་ཆེ་ད་གཡས་གཡོན་ད་མན་ཆེ་སི་ཊར་དང་མན་ཆེ་སི་ཊར་གི་གཡས་གཡོན་དེ་བ་ཆགས་བསྡད་ཡོད་རེད། དེ་ནང་བཞིན་གི་ད་ལོན་ཌོན་ད་དབྱིན་ཇི་ད་རྒྱལ་ཁབ་མང་ཆེ་བ་ཚང་མ་ནས་ཕེབས་ཡོད་རེད་བསམ་གི་འདུག། རེད་རེད། ལགས་སོ། ད་གཞོན་སྐྱེས་ལ་གསུང་བཤད་གནང་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་ངོ་སྤྲོད་གནང་མཁན་དེ་ནི་ཡང་སྐད་གྲགས་ཅན་ཟིག་རེད། ར་སོ་བན་དྷ་རེད། ད་ར་སོ་བན་དྷ་སླེབས་ནས་དེ་རྒྱལ་བ་རིན་པོ་ཆེ་ངོ་སྤྲོད་བྱས་དེ་འདྲ་ཞིག་སྒང་ལ་ཡང་ཅིག་དབྱིན་ཇིའི་ནང་གི་གཞོན་སྐྱེས་དེ་ཚོ་ཡང་ཅིག་དམིགས་བསལ་གྱི་དགའ་ཚོར་ཞིག་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དབྱིན་ཇིའི་གི་གཞོན་སྐྱེས་དེ་ཚོས་དེ་རྗེས་མ་ནས་ཁོ་རང་ཚོའི་བསམ་ཚུལ་ག་འདྲ་ག་འདྲ་ཞིག་བསྟན་གྱི་འདུག་ད་རེད། ད་ཡང་ད་དེ་གི་བཀའ་མོལ་དེ་གནང་བའི་སྐབས་ལ་ད་ང་ཚོའི་གི་དམིགས་བསལ་གྱི་ད་དབྱིན་ཇིའི་གི་ད་སྐད་གྲགས་ཆེ་བའི་གི་ཡང་ད་ཀོ་མེ་ཌི་ཡན་འཁྲབ་མཁན་ཡང་ད་ར་སལ་བྷ་རན་ཁོ་རང་གདན་འདྲེན་ཞུས་ཡོད་རེད། འཛམ་གླིང་དཔལ་འབྱོར་གྱི་སྐོར་ནས་བཀའ་སློབ་གནང་འདུག་ཡང་དེར་མ་ཟད་ད་རུང་མང་ཚོགས་ད་2500་ཙམ་ཡིན་ན་འདྲ་གི་མང་ཚོགས་མང་པོ་ལ་ཡང་ཅིག་ཕ་བྷི་ལིག་ཊོག་དེ་འདྲ་མང་པོ་གནང་འདུག་བ། མང་ཚོགས་ལ་གཏམ་བཤད་ག་རེ་ག་རེའི་སྐོར་ནས་གནང་ཡོད་ན། ད་ཁ་སང་ཡང་ད་སྐྱབས་མགོན་མཆོག་རྩ་བའི་དེ་ཆིབས་བསྒྱུར་འདི་ཏ་རིག་14་ཉིན་ཆིབས་བསྒྱུར་གནང་ཡོད་རེད། ད་ཏ་རིག་15་ཉིན་མོ་དེ་ལ་སྐྱབས་མགོན་རིན་པོ་ཆེ་ཐོག་མ་དེ་ད་ཡང་ད་དེ་ལིས་ལའི་ས་ཁུལ་དེ་ལ་ཆིབས་བསྒྱུར་གནང་བྱས་དེ་ཡང་ད་དེ་ཚོང་པ་ཁག་ཕལ་ཆེར་40་ག་དེ་ལ་བཀའ་སློབ་ཅིག་གནང་ཡོད་རེད། ད་གང་ཅི་ཚོང་གི་ཐོག་ལ་ད་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་གང་ཅི་ཚོང་པ་དེ་ཚོ་རྩ་བའི་ད་དེང་སང་འཛམ་གླིང་འདི་བར་ལ་དཔལ་འབྱོར་དེ་གལ་ཆེན་པོ་རེད་དེ། འདི་དཔལ་འབྱོར་རྐྱང་རྐྱང་གི་བསམ་བློ་མི་འདི་འདྲ་མ་བཏང་བའི་ཐོག་ནས་ཨ་ནི་བོད་ཀྱི་ད་ག་ལོར་ད་འཛམ་གླིང་སྤྱི་ལ་ཕན་ཐོགས་ཡག་གི་ཁྱོད་རང་ཚོ་ལས་འགུལ་བྱས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ཨ་ནི་ག་ས་ང་ཚོ་གི་ག་ལོར་རེད། གསུང་ཆོས་ད་ཉི་མ་སེ་ཤན་ད་སེ་ཤན་ཁག་གསུམ་དུ་གནང་ཡོད་རེད། མན་ཆེ་སི་ཊར་རང་ལ། ཨ་ནི་ཉི་མ་ཕྱེད་རིང་ལ་ཏ་རིག་17་ཉིན་ལ་ཨ་ནི་ཉིན་གུང་རྗེས་ལ་ཨ་ནི་མི་མང་ཁྲི་གཅིག་ཙམ་ལ་ཨ་ནི་པབ་ལིག་ཊོག་དུ་གནང་ཡོད་རེད། མན་ཆེ་སི་ཊར་རང་ལ། ཨ་ནི་རྗེས་ལ་ཏ་རིག་19་ཉིན་མོ་དེ་ལ་ལོན་ཌོན་ལ་ཨ་ནི་ཡང་རོ་ཡལ་ཨལ་བར་ཧོལ་དེ་ལ་ཚོགས་ཁང་དེ་ནང་ལ་མི་6000་ཤོང་བའི་སྐད་ཆ་དེ་ཤོང་བའི་མི་དེ་ཚོ་ལ་ཡང་པབ་ལིག་ཊོག་ཅིག་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་ལོན་ཌོན་ནང་ད་School of Economic དེ་ཡང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་དེ་ཀོ་ལེཇ་གི་ད་གང་ཅི་འཐུས་མི་ཀོ་ལེཇ་གི་ད་སློབ་ཕྲུག་ཚོ་དང་ཨ་ནི་ཡང་སྐབས་དེ་ལ་གལ་ཆེ་གཅིག་ལ་གསུང་བཤད་གནང་བའི་སྐབས་ལ་ད་ཕྱི་རྒྱལ་གྱི་གཞུང་ཚབ་པ་ཁག་མི་100་ལྷག་ཙམ་ཆིབས་བསྒྱུར་གནང་ཤག་དེ་ཚང་མ་དེ་ཕེབས་ཡོད་རེད། ཨ་ནི་ཝེསྟ་མིན་སི་ཊར་ཡུ་ནི་ཝར་སི་ཊི་མཐོ་སློབ་དེ་ལ་སྐྱབས་མགོན་ཆིབས་བསྒྱུར་གནང་བྱས་བཀའ་སློབ་དེ་གནང་ཡོད་རེད། རེད། ལགས་སོ། ནི་བྱམས་པ་རྒྱ་མཚོ་ལགས། ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་འདྲ་རྒྱ་ཆེན་པོ་བསྐྱངས་ཡ་སྒང་ལ་ད་དབྱིན་ཇི་གི་ནང་གི་དབྱིན་ཡིག་གི་ནང་གི་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ད་དཔེར་ན་ཚགས་ཤོག་ཡིན་ན་འདྲ། བརྙན་འཕྲིན་ཡིན་ན་འདྲ། ད་རྒྱང་བསྒྲགས་ཡིན་ན་འདྲ། དེ་ཚོ་ནང་ན་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་གྱི་སྐོར་ནས་གནས་ཚུལ་མང་པོ་ཞིག་ཐོན་གྱི་ཡོད་རེད་བསམ་གྱི་འདུག་ད་ཐེངས་དེ་དབྱིན་ཇི་གི་ནང་གི་ཅིག་མི་ཌི་ཡ་ད་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་གྱི་སྐོར་ནས་གནས་ཚུལ་བཀོད་སྟངས་དེ་ག་འདྲ་ཞིག་ཆགས་ཀྱི་འདུག་གནང་བའི་སྐབས་ལ་ད་དེ་མན་ཆེ་སི་ཊར་ཆིབས་བསྒྱུར་གནང་བ་ད་ཉི་མ་དང་པོ་དེ་ལ་ང་ཚོ་གསར་འགོད་གསལ་བསྒྲགས་མི་ཕལ་ཆེར་གསར་འགོད་70་80་དུ་ཕེབས་ཤག་དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ད་གང་ཅི་བཀའ་སློབ་ད་ལྟ་དེ་དབྱིན་ཇི་ལུང་པ་གི་ཕེབས་དགོས་རྒྱུ་མཚན་དེ་བཀའ་སློབ་གསལ་བསྒྲགས་གནང་བའི་སྐབས་ལ་ཨ་ནི་གསར་འགོད་ད་ཕལ་ཆེར་གསར་ཤོག་ཕལ་ཆེར་ཧ་ལམ་ཚང་མ་ནང་ཐོན་བསྡད་ཤག་དེ་མ་ཟད་ཊི་ཝི་ནང་ལ་ཕལ་ཆེར་ཐེངས་མ་གསུམ་བཞི་ཞིག་སྟོན་གནང་སོང་། ག་ཚ་དེ་རིང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དེ་དམིགས་བསལ་གྱི་ད་དབྱིན་ཇིའི་ལུང་པའི་ནང་ལ་གཞོན་སྐྱེས་ཚོ་ལ་བཀའ་སློབ་དེ་ཡིན་པས་སོང་ཙང་ཨ་ནི་འདི་ཡང་གི་འདི་གི་དངུལ་གྱི་རིན་མེད་ཐོག་ནས་གནང་གི་ཡོད་ཙང་ཨ་ནི་ཁོ་རང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ལགས་སོ། ད་རྒྱལ་བ་རིན་པོ་ཆེ་ད་ཐེངས་དེ་དབྱིན་ཇི་གི་ལུང་པའི་ནང་དུ་ཕེབས་པའི་སྐབས་སུ་ད་བི་བི་སི་ལྟ་བུ་གསར་འགྱུར་བརྒྱུད་ལམ་ཁག་གིས་བཅར་འདྲི་ཞུས་པར་མ་ཟད་ད་རུང་དེ་རོའི་ཊར་སི་གསར་སྤེལ་ལས་ཁང་གིས་ཀྱང་ད་རྒྱལ་བ་རིན་པོ་ཆེ་དབྱིན་ཡུལ་དུ་ཕེབས་པའི་གོ་སྐབས་བཟུང་ནས་བཅར་འདྲི་ཞུས་པའི་སྐབས་སུ་ད་རྒྱ་ནག་གི་འགོ་ཁྲིད་གསར་པ་ལ་བོད་ནང་གི་སྲིད་བྱུས་གཏན་འབེབས་བྱེད་པའི་སྐབས་སུ་སྔོན་བྱོན་དག་གིས་གསུངས་པ་ནང་བཞིན་དུ་དངོས་ཐོག་བདེན་འཚོལ་བྱ་དགོས་པ་དང་ད་རུང་རྒྱ་ནག་ནི་ལོ་རྒྱུས་ཀྱི་འཕེལ་ཕྱོགས་དང་བསྟུན་དགོས་ཞེས་གསུངས་ཡོད་པའི་ཚན་པ་ཞིག་ཚང་མ་ལ་འབུལ་རྒྱུ་ཡིན། In early 80, when Hu Yaobang there, things are very hopeful. At that time, the Chinese government made five-point proposal. That's about my return, about my future. So at once, you see, we responded to the Chinese government. This is not the issue. Issue is 6 million Tibetan people's basic right. So now, in future, unless, you see, they start realistic approach about Tibetan problem inside Tibet, not much, you see, to discuss. Once, you see, they start the realistic policy, now, after all, you see, Tibetan problem is neither good for Tibetan nor to China. What is the realistic policy that China should? You see, we both have mantra to recite. My mantra is, "We are not seeking independence, we are not seeking independence." The Chinese mantra is, "Tibet always part of China, always part of China." I think both mantra, I think real effect is limited. So you don't think there is a way they will, there's nothing you can do to say or convince them that I think this is not question of sort of convincing, I think they felt that's easier just to suppress. All right. Overall, China, a very powerful nation, but still part of the world. So China, you see, have to go along the world trend. That's democracy, liberty, individual freedom, like that. So you see, China, sooner or later, have to go that way. Cannot go the backward. What will force them? What will force them to go on this new world trend? What will push them? Chinese people themselves. ལགས་སོ། ད་གོང་དུ་བཏང་བ་ན་རྒྱལ་བ་རིན་པོ་ཆེ་གིས་རོའི་ཊར་སི་གསར་སྤེལ་ལས་ཁང་གི་བཅར་འདྲི་ཞུས་པའི་ནང་གི་ད་ཚན་པ་ཞིག་རེད། དེ་གི་སྐབས་སུ་གསུང་དོན་གཙོ་བོ་དེ་ད་རྒྱ་ནག་གི་ནང་གི་འགྱུར་བ་དེ་རྒྱ་ནག་མི་མང་རང་ལ་བརྟེན་ནས་ད་འགྱུར་བ་ཐེབས་ཀྱི་རེད་ཟེར་ནས་གསུངས་སོང་། དེ་བྱམས་པ་རྒྱལ་མཚན་ལགས། ད་རྒྱལ་བ་རིན་པོ་ཆེ་ད་ཐེངས་འདི་ད་དབྱིན་ཇིའི་ལུང་པ་ན་བཞུགས་པའི་སྐབས་དེ་ལ་ད་བཅར་འདྲི་མང་པོ་ཞིག་ཞུས་ཡོད་པར་མ་ཟད། ད་རུང་གསར་འགྱུར་བརྒྱུད་ལམ་ཁག་མང་པོ་ལ་ད་ནིའུ་སི་ཁོན་ཕ་རེན་སི་དེ་འདྲ་མང་པོ་ཞིག་ཚོགས་འདུག་གསར་སྤེལ་ཚོགས་འདུ་མང་པོ་ཞིག་ཚོགས་འདུག་གསར་སྤེལ་ཚོགས་འདུ་དེ་ཚོ་གི་ང་ཅིག་གསར་འགོད་པ་ཚོས་དོ་སྣང་བྱ་ཡ་གི་ཚད་དེ་ག་འདྲ་ཞིག་རེད་འདུག་ད་གསར་འགོད་པ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ག་པར་གནང་བ་ཡིན་ན་ད་གསར་འགོད་པ་དེ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། དེ་རིང་དམིགས་བསལ་གྱི་ད་སྐྱབས་མགོན་རིན་པོ་ཆེ་ད་མི་སྣ་གལ་ཆེན་པོ་ཁག་མང་པོ་ཞིག་མཇལ་དུས་སྐབས་ལ་གསར་འགོད་པ་ཡང་སེ་གི་ད་གང་ཅི་ག་པར་ཕེབས་ཆིབས་བསྒྱུར་ག་པར་གནང་བ་ཡིན་ན་གསར་འགོད་པ་དེ་ག་པར་ཡིན་ན་ཕེབས་བསྡད་ཀྱི་འདུག་ད་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་པ་གཞིར་བཟུང་གིས་ད་གང་ཅི་བོད་ཀྱི་གནད་དོན་འདི་ཨ་ནི་བོད་མི་མང་གི་ད་གཞི་རྩའི་གི་ཐོབ་ཐང་ཐོག་ལ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་དང་བོད་མི་མང་ཚོགས་ཀྱི་ད་གང་ཅི་ག་དུས་ཡིན་ནའི་གི་ད་ཅིག་བོད་མི་འདི་ད་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་མ་གཏོགས་ཨ་ནི་ཅིག་རང་བཙན་གཙང་མ་རྩོད་ཀྱི་མེད་པ་དང་། འདི་ང་ཚོ་ག་དུས་ནས་ཞུ་བསྡད་ཀྱི་ཡོད་རེད། རྒྱ་མི་གིས་ད་བོད་ཀྱི་གནས་ཚུལ་འདི་དངོས་ཡོད་ལ་ཐོག་ནས་ཞི་འགྲིག་ད་ཅིག་དགོངས་པ་ཅིག་བཞེས་ནས་མ་གཏོགས་གཞན་པ་ང་ཚོ་ད་ག་ད་འདི་ད་ཅིག་གནད་དོན་འདི་འགྲུབ་པ་གང་མི་འདུག་ཨ་ནི་དེང་སང་གི་འཛམ་གླིང་འདིའི་བར་ལ་ད་ཅིག་དམངས་གཙོ་དང་རང་དབང་གི་ཐོག་ལ་ད་གོང་འཕེལ་ཞུ་འགྲོ་གི་ཡོད་ཙང་རྒྱ་མི་ཡིན་ན་མུ་མཐུད་ནས་མ་འོངས་པ་ལ་འདུག་འགྲོ་དགོས་ཅིག་རེད། གཉིས་ནི་ཨ་ནི་རྒྱ་མིའི་མི་མང་ཚོ་ཡིན་ནའི་གི་ད་ཅིག་འགྲོ་བ་ད་ཁོང་ཚོ་གི་ད་དམངས་གཙོ་གི་དང་རང་དབང་གི་ཐོག་ལ་ད་དེ་འདྲའི་རེ་བ་བྱེད་ཀྱི་ཡོད་ཙང་མ་འོངས་པ་ལ་ད་རྒྱ་ནག་འདི་ཡང་ད་དམངས་གཙོ་དང་ཅིག་རང་དབང་ཐོག་ལ་འགྱུར་བ་འགྲོ་གི་རེད་ཟེར་ཞུ་འདོད་ཀྱི་འདུག་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ད་ཆིབས་བསྒྱུར་ག་པར་གནང་ཡང་མན་ཆེ་སི་ཊར་རེད། ལོན་ཌོན་རེད། ཨི་ཌིན་བར་ག་པར་ཆིབས་བསྒྱུར་གནང་བ་དེ་གསར་འགོད་པ་དེ་ག་པར་ཡིན་ན་མང་ཐག་ཆོད་ད་གསར་འགོད་པ་ཆ་ཚང་ནང་ད་ཚགས་པར་རེད། ད་ཅིག་རླུང་འཕྲིན་ཁང་རེད། ཚང་མ་ནང་ད་ཐོན་བསྡད་ཀྱི་ཡོད་རེད། རེད་རེད། ལགས་སོ། ད་བྱམས་པ་རྒྱལ་མཚན་ལགས་ངོ་སྤྲོད་གནང་བཞིན་དུ་གོང་དུ་རྒྱལ་བ་རིན་པོ་ཆེ་གིས་དེ་གསུང་ཡ་དེ་ང་རང་ཚོའི་ཡི་གེའི་སྒང་ན་བཀོད་ཡོད། ཡི་གེའི་སྒང་ན་བཀོད་པའི་ནང་དུ་ཡང་ད་ཅིག་ང་ཚོས་རང་བཙན་རྩོད་ཀྱི་མེད་ཟེར་ཡ་དང་། བོད་ནི་གནའ་སྔ་མོ་ནས་མེས་རྒྱལ་གཅིག་གི་མངའ་ཁོངས་ཤིག་ཡིན་ཟེར་བ་དེ་ད་རྒྱ་ནག་དང་བོད་ཀྱི་ཅིག་མ་ཎི་ལྟ་བུ་ད་གཟུངས་སྔགས་ནང་བཞིན་ཆགས་ཡོད་པ་དང་། ཡིན་ནའང་གཟུངས་སྔགས་དེ་ནི་ཅིག་བྱིན་རླབས་དེ་འདྲ་ཆེན་པོ་ཅིག་མེད་ཡ་ཞིག་ཆགས་ཀྱི་འདུག་ནས་དེ་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། དེ་ནས་བྱམས་པ་རྒྱལ་མཚན་ལགས་ད་རུང་གསར་སྤེལ་ཚོགས་འདུ་ཡིན་ན་འདྲ། མང་ཚོགས་ལ་བཀའ་སློབ་གནང་བའི་སྐབས་ཡིན་ན་འདྲ། ཡང་དྲི་བ་དྲིས་ལན་གྱི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ནས་ཡང་ད་དྲི་བ་སྣ་ཚོགས་ཅིག་སླེབས་འདུག་དེ་གི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ནས་ག་རེ་ག་རེ་ཅིག་གསུངས་ན། ད་འདི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ནས་གསུང་གི་ཡོད་རེད་པས། རེད། ད་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་དེ་ད་གང་ཅི་ད་དམིགས་བསལ་དྲི་བ་གང་མི་འདུག་སྐྱབས་མགོན་རིན་པོ་ཆེ་གིས། ད་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དེ་སྐོར་ལ་ད་དམིགས་བསལ་དེ་ད་ཁོ་ཚོ་གི་རྩ་བའི་ད་དྲི་བ་དེ་གལ་ཆེན་པོ་རེད། ད་དུས་ད་སྐྱབས་མགོན་རིན་པོ་ཆེ་ད་གང་ཅི་གི་ད་ལོ་ཁ་ཤས་ཤིག་ལོ་ཉུང་མཐར་ལོ་30་བཞུགས་ཀྱི་ཡོད་ཙང་། ཨ་ནི་ལོ་30་ལྷག་བཞུགས་ཀྱི་ཡོད་ཙང་ད་འདི་གི་ཡང་སྲིད་སྐོར་ལ་ད་དྲི་བ་དེ་ལ་ལན་རྒྱག་ཡ་དེ་ད་སྔ་དྲགས་ཀྱི་འདུག་ད་དྲི་བ་མི་འདུག་འདུག་བཀའ་ཕེབས་ཀྱི་འདུག་ལགས་སོ། ད་ས་གནས་བརྒྱུད་ལམ་ཁག་ནས་གནས་ཚུལ་འཁོད་པ་ལྟར་ན་དེ་རྒྱལ་བ་རིན་པོ་ཆེ་གིས་ད་རུང་ཅིག་ད་དགུང་ལོ་89་ལ་སླེབས་པའི་སྐབས་དེ་ལ་ད་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་ཚོ་དང་གོ་བསྡུར་བྱ་རྩིས་ཡོད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་པའི་གནས་ཚུལ་ཞིག་འདུག་དེ་ནས་བྱམས་པ་རྒྱལ་མཚན་ལགས་ད་རུང་ད་ཐེངས་ཀྱི་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་གྱི་ནང་གི་མཛད་འཕྲིན་གཙོ་བོ་གཅིག་ནི། ད་མི་སྣ་གལ་ཆེན་པོ་དེ་ཚོ་མཇལ་འཕྲད་གནང་ཡ་ཞིག་རེད། ད་གོང་དུ་ད་ང་གསར་འགྱུར་ནང་དུ་བཀོད་པ་ནང་བཞིན་དུ་དབྱིན་ཇིའི་རྒྱལ་སྲས་ད་པི་རིན་སི་ཆར་ལས་ལ་སོགས་པ་ལ་མཇལ་འཕྲད་གནང་བ་དེ་རེད། ད་དབྱིན་ཇིའི་རྒྱལ་སྲས་པི་རིན་སི་ཆར་ལས་དང་མཇལ་འཕྲད་གནང་ཡ་གི་ནང་དོན་གཙོ་བོ་ཁག་ཅིག་ང་རང་ཚོ་གསར་འགྱུར་ནང་གི་ཐོན་སོང་། ད་པི་རིན་སི་ཆར་ལས་ཁོང་ཅིག་ནམ་རྒྱུན་ཡིན་ན་བོད་དོན་གྱི་སྒང་ལ་དོ་སྣང་ག་ཚོད་ཅིག་ཡོད་ན། ད་པི་རིན་སི་ཆར་ལས་ད་སྐྱབས་མགོན་རིན་པོ་ཆེ་གི་ད་གྲོགས་པོ་རྙིང་པ་ཞེ་པོ་ཅིག་ཡིན་པ། སྐྱབས་མགོན་རིན་པོ་ཆེ་གིས་ད་ཡང་སེ་ལོན་ཌོན་ལ་ཆིབས་བསྒྱུར་ག་དུས་གནང་བ་ནས་མང་ཆེ་ད་ཀྱང་པི་རིན་སི་ཆར་ལས་མཇལ་འཕྲད་གནང་གི་ཡོད་པ། ཨ་ནི་པི་རིན་སི་ཆར་ལས་ད་ནམ་རྒྱུན་གྱི་བོད་པའི་ཐོག་ལ་ཨ་ནི་ཧང་སང་ཡ་གི་དོ་སྣང་དང་ཨ་ནི་ང་ཚོ་རྒྱབ་སྐྱོར་ཞེ་པོ་ཅིག་ཡོད་པ་དེ་ད་ཚང་མ་ཤེས་མ་དགོས་མཁྱེན་གྱི་རེད་ཞུ་གི་འདུག་ད་དེ་རིང་སྐྱབས་མགོན་རིན་པོ་ཆེ་ལོན་ཌོན་ཆིབས་བསྒྱུར་གནང་བའི་སྐབས་ལ་པི་རིན་སི་ཆར་ལས་བསྐྱར་དུ་མཇལ་དགོས་ཞུས་བྱས་ཕལ་ཆེར་ཆུ་ཚོད་1་ལྷག་པི་རིན་སི་ཆར་ལས་དང་ད་ཁོ་རང་སྐུ་ཟླ་མཉམ་དུ་མཇལ་བྱས་ལྷོད་ལྷོད་བྱས་ནས་མཇལ་བ་ཞུ་གནང་རེད་གསུངས་འདུག་ རེད། ད་དང་རྒྱལ་བ་རིན་པོ་ཆེ་གིས་གསུང་ཡ་ལ་ད་Prince Charles དང་མཇལ་འཕྲད་གནང་ཡ་དེ་ཅིག་ཆོས་གྲོགས་རྙིང་པ་ཞིག་དང་མཇལ་འཕྲད་གནང་བ་ནང་བཞིན་ད་ཅིག་ཐུགས་རྗེ་ད་ཧ་ཅང་ད་དགའ་བོ་བྱུང་ཡོད་པའི་ད་ཚོར་སྣང་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་ལ་གསུངས་ཡོད་པ་དང་གནས་ཚུལ་ཁག་མང་པོ་ཞིག་གི་ནང་དུ་ཐོན་ཡོད་པ་རེད། དེ་ནས་བྱམས་པ་རྒྱལ་མཚན་ལགས་ད་རུང་མཇལ་འཕྲད་གཙོ་བོ་གཅིག་ནི་ད་ཨན་སན་སུའུ་ཅི་ལ་མཇལ་འཕྲད་གནང་ཡ་དེ་རེད། དེ་གི་སྐོར་ནས་གནས་ཚུལ་ག་རེ་ག་རེ་ཅིག་གསུངས་ཡོད་ན། ལགས་རེད། ད་ཨང་སང་སུའུ་ཀི་མོ་རང་ཁ་སང་ཉི་མ་ད་འདི་ཁ་ས་ལོན་ཌོན་ཚུར་མ་ཕེབས་སྔོན་ལ་ཨའི་ལན་ནས་དགོང་དག་ཕྱི་པོ་ཚུར་འབྱོར། འདིའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་དེ་ལ་སེང་ཞོགས་སྔ་པོ་ནས་ཁོ་རང་མཇལ་གྱི་ཡིན་ཚུལ་ཞུས་རྗེས་གང་ལྟར་ད་འདི་སྐབས་ལ་ཨང་སང་སུའུ་ཀི་ཁོ་རང་མོ་རང་གི་སྐྱེས་སྐར་དེ་ཆེད་དུ་ཆགས་བསྡད་ཀྱི་འདུག་བ། དེ་བྱས་ན་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞོགས་སྔ་པོ་དུ་ཞིབ་གནང་བྱས་ཨ་ནི་མོ་རང་དེ་གཉིད་ཡང་ཆུ་ཚོད་3་མ་གཏོགས་ཁོས་རག་མ་སོང་། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་མཆོག་ད་ཁོང་རང་སྐྱེས་སྐར་དེ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཕྱག་རྟགས་ཅིག་འདུག་སེ་ཕུལ་གནང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་མོ་རང་གིས་ད་ལྟ་བར་དུ་ལ་ད་ཅིག་ཕྱག་ལས་ག་རེ་གནང་བ་དེ་ལ་བསྔགས་བརྗོད་དང་ཨ་ནི་རྗེས་སུ་ཡི་རང་ཞུ་བ་དང་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་མཆོག་ནས་མོ་རང་ཡང་མུ་མཐུད་ནས་ད་བྱེད་ཀྱི་རེད་ཟེར་འདུག་སེ་བཀའ་ཕེབས་སོང་། ད་མོ་རང་ད་སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་ཅིག་ཞེ་པོ་ཅིག་བརྩི་བཀུར་དང་ཨ་ནི་ག་ལབ་ད་རྩ་བའི་བླ་མ་འདྲ་བོ་ཞིག་འདུག་བརྩི་གནང་གི་འདུག་ཨ་ནི་གཅིག་ག་རེ་ཞུ་ཟེར་བ་ཡིན་ན་ད་མོ་རང་ཉི་མ་15་ནང་ད་བསྡད་པའི་སྐབས་ལ་ད་མོ་རང་གཅིག་པུ་མེད། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་དེབ་ད་མང་ཆེ་ད་ཆ་ཚང་ཕལ་ཆེར་ཆ་ཚང་15་སྐབས་ལ་བསྡད་པའི་སྐབས་ལ་ཆ་ཚང་ཀློག་ཡིན་དེ་མོ་རང་གསུངས་སོང་། ལགས་སོ། ད་རྒྱལ་བ་རིན་པོ་ཆེ་གིས་ད་ཐེངས་ད་རུང་འདི་མཇལ་འཕྲད་གནང་བའི་སྐབས་དེ་ལ། དེ་ཨན་སན་སུའུ་ཅི་གི་པཱ་ལགས་ནང་བཞིན་དུ་འགྲོ་བ་མིའི་རིགས་ཀྱི་བདེ་དོན་གྱི་ཆེད་དུ་ད་རུང་མུ་མཐུད་དུ་འབད་བརྩོན་བྱ་ཡག་གི་རེ་བ་ཡོད་པ་དང་ཡང་བསྐྱར་མཇལ་བའི་རེ་བ་ཡོད་ནས་གསུངས་ཡོད་ནི་རེད། གསུངས་ཡོད་པའི་གནས་ཚུལ་ཅིག་བཀོད་འདུག་དེ་ནས་བྱམས་པ་རྒྱལ་མཚན་ལགས་ད་རུང་རྒྱལ་བ་རིན་པོ་ཆེ་ཡང་ད་དབྱིན་ཇིའི་ནང་གི་གྲོས་ཚོགས་འཐུས་མི་མང་པོ་ཞིག་ལ་མཇལ་འཕྲད་གནང་འདུག་གྲོས་ཚོགས་འཐུས་མི་མང་པོ་ཞིག་ལ་མཇལ་འཕྲད་གནང་བའི་སྐབས་སུ་དེ་གསུང་བཤད་ཀྱི་ནང་དོན་གཙོ་བོ་དེ་ག་རེ་ཞིག་ཆགས་ཡོད་ན། ད་སྐྱབས་མགོན་རིན་པོ་ཆེ་གྲོས་ཚོགས་ད་དེ་རིང་ད་གྲོས་ཚོགས་ཚོགས་གཙོ་རང་གིས་གདན་འདྲེན་ཞུས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཉིན་གུང་གསོལ་ཚིགས་དེ་གྲོས་ཚོགས་ནང་ལ་ཕལ་ཆེར་གྲོས་ཚོགས་འཐུས་མི་25་ཞིག་འདུག་དེ་གྲོས་ཚོགས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཆ་ཕེབས་བྱས་གསོལ་ཚིགས་ཕར་གནང་། ད་སྐབས་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་བོད་ཀྱི་གནད་དོན་ད་ཛ་དྲག་པའི་གནད་དོན་ཆ་ཚང་ཞིག་ཡང་སྙན་སེང་ཞུས། ཨ་ནི་འདིའི་སྐབས་ལ་ཨ་ནི་འདི་མ་ཟད་པའི་ད་བོད་ཀྱི་ནང་ལ་ད་ཆབ་སྲིད་དང་འབྲེལ་བ་མེད་པའི་གི་ཁོར་ཡུག་འདི་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ། ཨ་ནི་བོད་ཀྱི་ཡང་ད་འདི་ས་ཁུལ་འདི་ད་third pole ཆགས་ཀྱི་ཡོད་པའི་གི་ཨ་ནི་འདི་གི་ཁ་ས་ཨ་ནི་རྐྱེན་འདི་ད་གང་ཅི་ད་ཨེ་ཤི་ཡའི་གི་ས་ཁུལ་མང་པོ་ཞེ་པོ་ཅིག་ལ་ད་འབྲེལ་བ་ཆགས་ཀྱི་མི་མང་པོ་དུང་ཕྱུར་མང་པོ་ཅིག་ལ་འབྲེལ་བ་ཆགས་ཀྱི་ཡོད་པའི་གི་གནས་ཚུལ་འདི་ཡིན་པས་སོང་ཙང་ཨ་ནི་རྣམ་པ་ཚོས་གི་ཁོར་ཡུག་དེ་ལ་ད་དོ་སྣང་དང་རྒྱབ་སྐྱོར་ཅིག་བྱེད་དགོས་འདུག་ཨ་ནི་བོད་ཀྱི་གནས་ཚུལ་ད་ལྟ་ཛ་དྲག་པོ་དེ་ལ་རྣམ་པ་ཚོས་ད་མུ་མཐུད་ནས་རྒྱབ་སྐྱོར་གནང་དེ་བར་དེ་ལས་ཀྱི་མུ་མཐུད་ནས་ད་རྒྱབ་སྐྱོར་གནང་རོགས་བྱེད། མ་ཟད་སྐབས་དེ་ལ་ད་ང་ཚོ་གི་ད་ག་ལོར་བཙན་བྱོལ་གཞུང་གི་གྲོས་ཚོགས་ཚོགས་གཙོ་སྐུ་ལྡན་ལགས་དེ་ཆིབས་བསྒྱུར་གནང་ཡོད་རེད། ཁོ་རང་འདུག་སེ་འབྲེལ་བ་བྱེད་རོགས་བྱེད་ཟེར་འདུག་གསུངས་ཀྱི་འདུག་ལགས་སོ། ད་བྱམས་པ་རྒྱལ་མཚན་ལགས་ད་དབྱིན་ཇི་འདྲ་ཡིན་ན་དབྱིན་ཇི་ནི་རྒྱལ་ཁབ་གཞན་དག་དང་མི་འདྲ་བར་ད་ཅིག་བོད་ཀྱི་གྲོགས་པོ་རྙིང་པ་མང་པོ་ཞིག་བསྡད་ས་རེད། ད་རྒྱལ་བ་རིན་པོ་ཆེ་ད་ཐེངས་འདི་དབྱིན་ཇི་ལ་ཕེབས་པའི་སྐབས་དེ་སུ་ཡང་ཅིག་དབྱིན་ཇིའི་ནང་གི་ད་བོད་ཀྱི་གྲོགས་པོ་རྙིང་པ་མང་པོ་ཞིག་ལ་མཇལ་འཕྲད་དམིགས་བསལ་གྱི་ད་ལོགས་ཀ་མཇལ་འཕྲད་གནང་ཡོད་པའི་གནས་ཚུལ་ཐོན་འདུག་ད་དམིགས་བསལ་གྱི་Robert Ford གི་སྐོར་ནས་གནས་ཚུལ་ཅིག་འདུག་ད་ཁོ་རང་ག་རེ་ཡིན་པ་དང་ཁོ་རང་གི་ད་ཐེངས་ཅིག་ཕྱག་ཡིག་ཅིག་ཕུལ་ཡོད་པ་དེ་གི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཞིག་རེད་འདུག་ལགས་སོ། ད་ངས་གྲོས་ཚོགས་ཁང་ལ་གཅིག་ཞུ་བ་གཅིག་བྱས་ཤག་ལགས་སོ། ད་གྲོས་ཚོགས་ཀྱི་ཞལ་ལག་ད་འདི་རྗེས་ལ་ད་གྲོས་ཚོགས་ད་མང་འཐུས་མི་190་ཙམ་ལ་སྐྱབས་མགོན་གྱིས་བཀའ་སློབ་དེ་འདི་གནང་བ་རེད། ད་འདི་Robert Ford ད་ཁོ་རང་ད་འདི་དང་ཨ་ནི་ད་མང་པོ་ཅིག་ད་དབྱིན་ཇིའི་གི་ད་སྐད་གྲགས་ཡོད་པའི་ལྷ་ཁང་འདིའི་ནང་ལ་ཨ་ནི་ད་1959་གི་གོང་ལ་ད་དབྱིན་ཇིའི་གི་ད་གཞུང་འབྲེལ་མི་སྣ་རེད། དམག་མི་རེད། དེ་ནས་ཊུ་རི་སི་མང་པོ་ཞེ་ཅིག་སྐྱབས་མགོན་རིན་པོ་ཆེ་ད་གང་བྱས་དེ་1959་གོང་ལ་ཨ་ནི་བོད་ནང་ལ་ཁོང་ཚོས་ཀྱི་ཁོ་རང་ཚོ་ད་སྔོན་མ་ད་བོད་ནང་ཕེབས་བྱས་ཁོ་རང་གི་ལོ་རྒྱུས་དང་སྔོན་མ་གི་པར་དེ་འདྲ་མང་པོ་ཞེ་ཅིག་ད་སྔོན་མ་དེ་མི་དེ་ཚོ་ཡོད་མ་རེད། ད་ཡིན་ནའི་ཁོང་ཚོ་གི་ནང་མི་དེ་ཚོ་ཨ་ནི་ཁོང་ཚོས་ཀྱི་ད་སྔོན་མ་གི་པར་དེ་བསྣམས་ཕེབས་བྱས་སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུས། སྐྱབས་མགོན་རིན་པོ་ཆེ་ལ་སྔོན་མ་གི་ལོ་རྒྱུས་དེ་འདྲས་ཀྱི་ཆ་ཚང་འགྲེལ་བཤད་རྒྱག་བྱས་སྐྱབས་མགོན་རིན་པོ་ཆེ་མཉེས་པོ་ཞེ་པོ་ཞིག་གནང་སོང་ཞུ་ཡིན། ལགས་སོ། ད་Robert Ford ནི་ད་ལྟ་དགུང་ལོ་89་ལ་སླེབས་ཡོད་པ་དང་ཁོང་རང་ནི་ད་སྔོན་མ་ལོ་རབས་40་པའི་ནང་དུ་བོད་དུ་སློབ་གཉེར་ལས་ཀ་བྱེད་མྱོང་བར་མ་ཟད་ད་1950་གི་ལོ་ཆབ་མདོ་ནས་རྒྱ་ནག་གི་དམག་མིས་འཛིན་བཟུང་བྱས་ཏེ་ད་ལོ་5་གི་རིང་ལ་རྒྱ་ནག་གི་བཙོན་ཁང་ནང་དུ་བཞུགས་མྱོང་པའི་ད་དེ་འདྲ་གི་ཅིག་བོད་ཀྱི་གྲོགས་པོ་རྙིང་པ་ཞིག་རེད། དེར་མ་ཟད་ད་དུང་ད་འདི་བོད་ཀྱི་དྲ་གནས་ཀྱི་སྟེང་དུ་གནས་ཚུལ་བཀོད་པ་ལྟར་ན་ད་ཐེངས་Robert Ford ཡིས་རྒྱལ་བ་རིན་པོ་ཆེ་ལ་ཕྱག་ཕྲེང་ཅིག་ཕུལ་བའི་དེ་གི་ནང་དུ། ད་བོད་དེ་ནི་ད་དེ་སྔ་ཡིན་ན་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་པ་དང་བོད་རང་ཉིད་ལ་སྲིད་གཞུང་དང་སྐད་ཡིག་ཆས་གོས་བོད་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་སྐོར་སོགས་བཀོད་ཡོད་པ་མ་ཟད་ད་ཁོ་རང་བོད་ཀྱི་ནང་དུ་སྡོད་པའི་སྐབས་དེ་ལ་ད་རུང་ཐུག་འཕྲད་བྱུང་བའི་བོད་མི་ཚང་མ་དྲང་པོ་དྲང་བཞག་དང་ཡང་རང་གཤིས་འཇམ་པོ་སྣང་བ་སྐྱིད་པོ་ ཆོས་དད་དང་རང་གི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་ཧ་ཅང་དད་པ་བྱེད་མཁན་གྱི་མི་རིགས་ཤིག་ཡིན་པ་སོགས་འཁོད་ཡོད་ཟེར་ནས་བཀོད་འདུག་ད་དེ་གོ་དེ་ན་དེ་རོ་བར་ཊི་ཧྥོར་ཌི་ཁོ་རང་གི་གནས་ཚུལ་ཅིག་རེད། ད་དེ་རིང་གི་ང་རང་ཚོ་བགྲོ་གླེང་ལས་རིམ་གྱི་ནང་དུ་གོང་ས་མཆོག་གི་དབྱིན་ཡུལ་གྱི་མཛད་འཕྲིན་གྱི་ངོ་སྤྲོད་ཞུ་བཞིན་པ་ཡིན། རེ་ཞིག་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ད་ཁ་པར་སོགས་བརྒྱུད་ནས་ལས་རིམ་འདི་མཉམ་ཞུགས་བྱེད་ཆོག་ཡིན་ན་ཡང་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་བསྐྱར་དུ་གཏོང་བའི་བསྐྱར་ཟློས་ཀྱི་དུས་ཚོད་ལ་ཕྱི་ཟླ་6་པའི་ཚེས་18་ནས་བཟུང་འགྱུར་བ་ཐེབས་རྒྱུ་ཡིན་ཕྱིར། ང་རང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཀྱི་ལེ་ཚན་ཁག་གི་དུས་ཚོད་གསར་བ་དེ་ངོ་སྤྲོད་བྱེད་ཀྱི་ཡིན། ལགས་སོ། བྱམས་པ་རྒྱལ་མཚན་ལགས། ད་གོང་དུ་ད་རུང་བགྲོ་གླེང་གི་ནང་གི་ནང་དོན་གཅིག་ད་རུང་ལྷག་བཞག་དེ་ནི་ད་ཐེངས་རྒྱལ་བ་རིན་པོ་ཆེ་དབྱིན་ཇི་ཡུལ་གྱི་ནང་དུ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ད་བལ་ཡུལ་གྱི་ད་གོར་ཁའི་དམག་མི་དེ་ཚོ་མཇལ་འཕྲད་གནང་བ་དང་བཀའ་སློབ་གནང་ཡ་དེ་རེད། དེ་ག་རེ་དགོས་ཡིན་ན། གོར་ཁའི་དམག་མི་དེ་ཚོ་དབྱིན་ཇིའི་ནང་ན་ད་དེ་གི་ལོ་རྒྱུས་དེ་ག་རེ་ཞིག་རེད། རྒྱལ་བ་རིན་པོ་ཆེ་གིས་ཁོ་རང་ཚོ་གསུང་བཤད་གནང་བའི་སྐབས་སུ་གསུང་བཤད་ཀྱི་ནང་དོན་གཙོ་བོ་དེ་ག་རེ་ཞིག་ཆགས་སོང་། སྐྱབས་མགོན་རིན་པོ་ཆེ་ད་འདི་ག་ས་ཞོགས་ཀས་ཀྱི་ལྟད་མོ་ཅན་ད་གོར་ཁ་ཁོ་རང་ཚོ་གི་དམག་མི་སློབ་ཕྲུག་ཕལ་ཆེར་150་ཙམ་ཁོ་རང་ཚོའི་training center ཞིག་འདུག་དེ་ཡང་སྐྱབས་མགོན་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་རྗེས་ཕར་གནང་རྗེས་ཨ་ནི་ཁོ་རང་ཚོས་བཀའ་སློབ་ག་རེ་གནང་ཞུ་བ་ཡིན་ན། ཨ་ནི་ད་འདི་ནེ་པཱལ་དང་ད་གང་ཅི་ནེ་པ་ལིས་དང་ད་བོད་པ་དང་ད་སྔ་གནའ་སྔ་མོ་ནས་འབྲེལ་བ་ལོ་རྒྱུས་ལྡན་པའི་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྐབས་སྲོང་བཙན་སྒམ་པོའི་སྐབས་ལ་ད་གང་ཅི་སྐུ་ཟླ་དེ་ནེ་པཱལ་ནས་ཡོད་པ་དང་། ཨ་ནི་ནེ་པཱལ་ནང་ཡོད་པའི་གི་ཨ་ནི་མང་པོ་ཅིག་ཨ་ནི་ནང་པ་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོས་གི་ལས་ཀ་ག་རེ་བྱས་པ་ཡིན་ན་གི་དྲང་པོ་དྲང་བཞག་དང་ཨ་ནི་སེམས་པ་རྣམ་དག་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་ཡིན་ན་གི་ད་རྩ་བའི་ད་བྱུང་བ་ཡིན་ན་ད་ཅིག་ལས་ཀ་རྐྱེན་ག་ད་ཅིག་དཀའ་ངལ་ག་རེ་འཕྲད་པ་ཡིན་ན་འཚེ་བ་མེད་པའི་ཐོག་ནས་ལས་ཀ་བྱེད་དགོས་རེད། དེ་ཡིན་ན་ད་ཁྱོད་རང་ཚོའི་དམག་མི་ཡིན་པས་སོང་ཙང་ད་དམག་རྒྱག་དུས་སྐབས་ལ་འདི་ཚོ་ག་རེ་མ་གཏོགས་གཞན་པ་ཁྱོད་རང་ཚོས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ན་ཅིག་ཞི་མོལ་གྱི་ཐོག་ནས་གནང་ཐུབ་ན་ཡག་པོ་ཞིག་འདུག་འདུག་སེ་བཀའ་ཕེབས་སོང་། ལགས་སོ། ད་རྒྱལ་བ་རིན་པོ་ཆེ་ད་རུང་དེ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་བོད་བཟའ་དང་ད་རྒྱ་བཟའ་དེ་ལ་སོགས་པ་གི་ལོ་རྒྱུས་དེ་དང་དེ་བཞིན་དུ་ཡང་ཅིག་དམག་མི་དེ་ཚོ་པཎ་གྲུབ་17་གི་ཞལ་ཐང་ཆེན་པོ་ཡ་གི་གནས་ཚུལ་ཞིག་ཐོན་འདུག་ད་རུང་བྱམས་པ་རྒྱལ་མཚན་ལགས། ད་རྒྱལ་བ་རིན་པོ་ཆེ་ད་ཐེངས་འདི་ཁའི་དབྱིན་ཇི་ཡུལ་དུ་ཆིབས་བསྒྱུར་བསྐྱངས་པའི་སྐབས་དེ་ལ་ད་རྒྱ་ནག་གི་ནམ་རྒྱུན་ནང་བཞིན་ཡང་འདི་ལ་ཅིག་ངོ་རྒོལ་ཅིག་བྱས་ཡོད་རེད། ངོ་རྒོལ་བྱས་པ་མ་ཟད་ད་རུང་གྲོང་ཁྱེར་ལི་ཛི་ལབ་ཡ་དེ་གི་ནང་དུ་ད་རྒྱ་ནག་གི་ཅིག་སྦྱོང་བརྡར་དང་དེ་འདྲ་གི་ལས་རིམ་ཅིག་ཕྱིར་འཐེན་བྱ་གི་ཡིན་ཟེར་ནས་ཡང་ཅིག་འཇིགས་སྣང་སྐུལ་ཡ་གི་གནས་ཚུལ་འདྲ་བྱུང་སོང་། ད་ལྟ་དེ་གི་སྐོར་ནས་གནས་ཚུལ་གསར་པ་ག་རེ་ཡོད་ན། ད་རེད། ད་དེ་རྒྱ་མིའི་གི་ཆ་ཅན་ད་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་དུས་སྐབས་ད་རྒྱ་མིའི་གི་ད་སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་གི་ད་རྒྱ་མིའི་གི་ངོ་རྒོལ་དེ་ཆ་ཅན་ཞིག་ཁོ་མ་ནི་རྟག་པར་ཞིག་ཡོང་བསྡད་པ་ཆགས་བསྡད་ཡོད་རེད། ད་དེ་རིང་ཆིབས་བསྒྱུར་གྱི་སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་ད་ལིས་ལ་ཆིབས་བསྒྱུར་སྐབས་ལ་ལིས་ཀྱི་ཁུལ་ལ་ད་རྒྱ་མི་མང་པོ་ཞིག་དེ་མ་ཟད་པའི་ད་ཨོ་ལིམ་པིག་གི་རྩེད་འགྲན་གནང་མཁན་ནང་ད་གང་ཅི་ཁོང་ཚོ་ལིས་ལ་བཞུགས་ཀྱི་ཡོད་པ་འདྲ། དེ་བྱེད་དུས་ད་ཁོང་ཚོས་གལ་སྲིད་སྐྱབས་མགོན་རིན་པོ་ཆེ་ལིས་ལ་ཆིབས་བསྒྱུར་གནང་བ་ཡིན་ན། ད་ཁོང་ཚོས་ཀྱི་ཨོ་ལིམ་པིག་གི་རྩེད་འགྲན་འདི་ནང་ལ་ཁོང་ཚོ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་བའི་དེ་འདྲའི་གི་ཁོང་ཚོས་ཀྱི་ཅིག་སྡིགས་སྒྲ་མ་བྱེད་ཁོ་ཁོ་ཡིན་པ་འདྲ། ཡིན་ནའི་གི་ད་སྐྱབས་མགོན་རིན་པོ་ཆེ་ད་མཚན་སྙན་གྲགས་ཆེན་པ་དང་ཨ་ནི་ད་ཅིག་དབྱིན་ཇི་ནང་མི་མང་ཚང་མ་གི་དགའ་པོ་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ཁོང་ཚོས་ཀྱི་དེ་ནི་ང་ཚོའི་གི་ང་རང་རང་གི་ད་ཅིག་ཐག་གཅོད་རྒྱུ་མ་གཏོགས་ཁོང་ཚོ་རྒྱ་མི་ལ་དེ་འདྲའི་འབྲེལ་བ་ག་ཆགས་ཀྱི་མེད། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་ཕར་ད་ལིས་ལ་ཆིབས་བསྒྱུར་གནང་བྱས་མཛད་འཆར་དང་དུ་ཡག་པོ་ཞེ་དྲག་བྱུང་སོང་། ལགས་སོ། དེ་གི་སྐོར་ནས་ད་དབྱིན་ཇིའི་ནང་གི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། མང་ཚོགས་ཀྱི་བསམ་ཚུལ་ཡིན་ན་འདྲ། ད་རྒྱ་ནག་གི་ངོ་རྒོལ་དེ་ལ་ཁོ་རང་ཚོའི་བསམ་ཚུལ་ག་རེ་ག་རེ་ཞིག་ཡོང་གི་འདུག་ད་དེ་རྒྱ་ནག་ཁོ་རང་ཚོས་ཀྱི་ད་ཐབས་ཤེས་ད་ཡི་གུ་བཅར་འདྲི་མང་པོ་ཞིག་གནང་རེད་བ། དེ་བྱེད་དུས་བ་ད་ཁོ་རང་ཚོས་ཀྱི་ཐབས་ཤེས་མང་པོ་ཞིག་གནང་རེད་དེ། ཡིན་ན་ཡང་གྲུབ་འབྲས་རྩ་བ་ཉིད་ཐོན་མེད། ད་ཁོ་རང་ཚོས་ཀྱི་ད་ག་ལོར་ད་ངོ་ཚ་བོ་ཞེ་པོ་ཅིག་ཆགས་པ་ཅིག་གསལ་པོ་ཞེ་པོ་ཆགས་སོང་ཞུ་གི། ལགས་སོ། ད་ཐེངས་ད་བོ་རྒྱལ་བ་རིན་པོ་ཆེ་གི་མཛད་འཆར་གཙོ་བོ་གཅིག་ནི་ད་གསུང་ཆོས་ཀྱི་སྐོར་རེད། གསུང་ཆོས་ག་རེ་ག་རེ་གནང་ཡ་ཡིན་དང་གསུང་ཆོས་ཞུ་མཁན་མི་ག་ཚོད་ཅིག་སླེབས་ཡོད་ན། གསུང་ཆོས་ད་ང་ཚོ་ཁག་ད་སེ་ཤན་ད་མ་གསུམ་ད་ཁག་ཐེངས་མ་གསུམ་གནང་རེད། སེ་ཤན་གསུམ་ད་གང་ཅི་སྐབས་དེ་ལ་ད་མི་2800་ད་3000་བར་དུ་ཞིག་མི་གནང་ཤག་ཨ་ནི་གསུང་ཆོས་དེ་ལ་ད་འདི་རེད། ཁ་ས་འཕགས་པའི་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ་དང་། ཨ་ནི་བློ་སྦྱོང་ཚིག་བརྒྱད་མ་འདུག་ཟེར། ད་དེ་སྐྱབས་མགོན་རིན་པོ་ཆེ་ད་སེ་ཤན་ད་རིམ་པ་གསུམ་ཐོག་ལ་ཉི་མ་གཅིག་དང་ཕྱེད་ཀ་ཐོག་ལ་ཨ་ནི་གསུང་ཆོས་འདུག་གནང་བ་རེད། སྐབས་དེ་ལ་ད་མི་3000་མ་ཟིན་ཙམ་ཞིག་གནང་ཤག་ལགས་སོ། ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ར་ད་མཛད་འཕྲིན་གཙོ་བོ་གཅིག་ནི་ད་ཆོས་ལུགས་ཀྱི་བར་ནས་ཕན་ཚུན་འབྲེལ་ལམ་ཡར་རྒྱས་སུ་གཏོང་ཡ་དེ་རེད། ད་ཐེངས་ད་རྒྱལ་བ་རིན་པོ་ཆེ་ཡང་དེ་ཡེ་ཤུའི་ཆོས་ཁང་དང་ལྷ་ཁང་མང་པོ་ཞིག་ཏུ་ཕེབས་ཡ་དང་། དེར་མ་ཟད་ད་རུང་ཡེ་ཤུ་གི་བླ་ཆེན་མང་པོ་ཞིག་ལ་མཇལ་འཕྲད་གནང་འདུག་བ། ལགས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་Westminster Abbey ད་དབྱིན་ཇིའི་གི་ད་ལྷ་ཁང་སྐད་གྲགས་ཆེ་ཤོས་དེ་ཆིབས་བསྒྱུར་གནང་རྗེས། ད་དེ་ལྷ་ཁང་དེ་ད་ཉི་མ་ད་དབྱིན་ཇིའི་གི་ད་གང་ཅི་རྒྱལ་པོའི་རྒྱལ་མོའི་གི་ད་ཉི་མ་ཆང་ས་བརྒྱབ་པ་དང་། ཨ་ནི་ཡང་ད་ཆོས་ལུགས་ཀྱི་འབྲེལ་བ་སྐྱེ་བའི་གི་ད་ཅིག་མང་པོ་ཞིག་དེ་ལ་ཚོགས་ཀྱི་ཡོད་ཙང་། སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་རྗེས། དེ་ལ་ཨ་ནི་ཆོས་ལུགས་ཁག་ཕལ་ཆེར་17་གྱི་ཨ་ནི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་། སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་ཞུ་བ་ཡིན་ན། ཨ་ནི་ད་འཛམ་གླིང་ང་ཚོའི་གི་ཆོས་ལུགས་ཕན་ཚུན་འབྲེལ་བ་ཡག་པོ་ཞེ་པོ་ཞིག་དགོས་རེད། གནང་དགོས་རེད། ཨ་ནི་ཆོས་ལུགས་ཚང་མའི་ནང་ལ་ཨ་ནི་ཅིག་བྱམས་དང་སྙིང་རྗེ་ཟེར་དེ་ཚང་མ་ལ་ཡོད་རེད། དེ་འདྲ་ཡིན་པས་སོང་ཙང་ཨ་ནི་ང་རང་ཚོ་གི་ཆོས་ལུགས་དབུ་ཁྲིད་ཚོ་ད་མི་མང་ནང་ལ་མར་ཕེབས་བྱས། ཨ་ནི་ད་དེ་འདྲའི་གི་བཀའ་སློབ་གནང་བྱས། ད་དེ་འདྲའི་གི་ལག་རྟགས་འཁྱེར་ཐུབ་པ་ཞིག་དགོས་རེད། གཙོ་བོ་ཆེ་ཤོས་དེ་ཨ་ནི་ང་རང་ཆོས་ལུགས་ཁག་གི་དབུ་ཁྲིད་ཚོ་ཕན་ཚུན་གྱི་ད་ཆོས་ལུགས་བར་ལ་ཅིག་བརྩི་མཐོང་དང་གུས་ཞབས་དེ་གནང་དགོས་རེད་མ་གཏོགས། དེ་མེད་པའི་ཐོག་ནས་གནང་བ་ན་འགྲིག་གི་མ་རེད། ལགས་སོ། དེ་བཀའ་ཕེབས་སོང་། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་བོད་ཁང་ཐེབས་རྩ་ཚོགས་པའི་དྲུང་ཆེ་བྱམས་པ་རྒྱལ་མཚན་ལགས་ཡིན། བྱམས་པ་རྒྱལ་མཚན་ལགས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་ད་ཉེ་དུས་ཤིག་ནས་གླིང་ཚ་ཚེ་བརྟན་རྡོ་རྗེ་མ་བུ་གསུམ་སོགས་བོད་པ་སྒེར་བ་མང་པོ་ཞིག་གིས་རང་ངོས་ནས་བོད་དོན་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་པ་དེ་གི་མཚོན་དོན་སོགས་ལ་བགྲོ་གླེང་ཞིབ་རྒྱས་ཡིན། ད་རྣམ་པ་ཚོས་དེ་རིང་ང་རང་ཚོའི་ལས་རིམ་འདི་ལ་གཟིགས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་རིང་གི་ལས་རིམ་འདི་ནི་ད་ལོ་ཕྱི་ཟླ་3་པའི་ཚེས་20་ཉིན་མདོ་སྨད་ཀྱི་འབོ་ར་དགོན་པ་རུ་གྲྭ་མང་གིས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། མང་གཙོ་དང་རང་དབང་ཞི་བདེ་ཞེས་སྐད་འབོད་གནང་བ་དང་། གོང་ས་མཆོག་གི་སྐུ་ཚེ་བརྟན་པའི་ཁ་གཡང་བསྒྲགས་པའི་བརྙན་པར་ཞིག་དང་བཅས་མཇུག་བསྡུ་རྒྱུ་ཡིན། ཐུགས་རྗེ་ཆེ།